ལོ་ད་ལ་སྟོད་ཕ་སའི་ནང་ལ་བཞུགས་པའི་ཨ་ནི་ཚོགས་གཙོ་དཔལ་འབྱོར་སྒང་པ་ཚེ་བརྟན་བཀྲ་ཤིས་ལགས་དང་། ཨ་ནི་དྲ་བདག་པ་སངས་ནོར་བུ་ལགས། སྐལ་བཟང་ལགས། ཨ་ནི་ད་ག་ནང་བཞིན་གྱི་དྲ་རྒྱ་བཀོད་སྒྲིག་པ་སོ་སོ་རྒྱ་མཚོ་ལགས་གཙོས་པའི་ཨ་ནི་ད་འདིར་བཞུགས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་དེ་རིང་ངའི་བརྗོད་གཞི་འདི་ད་ཆུ་དབར་འགྲོ་ཕན་གླིང་གི་འདི་སྐོར་ལ་བཤད་རོགས་གྱིས་གསུངས་གནང་གི་འདུག་ད་ག་གཞི་བཟུང་བྱས་ཞུ་ཡས་བྱས། ད་འདི་སྤྱི་ཡོངས་ཀྱི་ད་གནས་ཚུལ་འདྲ་བོ་མཁྱེན་རྟོགས་ཡོད་ངེས་ཆེད་དུ་ལ་སྡེ་ཚན་གསུམ་ཙམ་འདྲ་བོ་ཞུས་ན་མ་གཏོགས་ཏག་ཏག་མ་བསྡད་མཁན་འདྲ་བོ་ཞིག་མཐོང་སོང་། ཨ་ནི་དང་པོ་དེ་ག་སོ་རེད། དགོན་པ་རང་གི་ལོ་རྒྱུས་ཅིག་ཞུ། ད་ཨ་ནི་དགོན་པ་ཆགས་དགོས་པའི་རྒྱུ་མཚན་ག་རེ་བྱུང་རེད་ཟེར་ན། ད་རྗེ་བཙུན་མི་ལ་གིས་ཞུས་པའི་གནས་ཡིན་པ་སོང་ཙང་དེ་འདྲས་སུ་དགོན་པ་ཆགས་པ་རེད་བ། དེ་ནི་གཉིས་པ་དེ་ལ་གནས་ཀྱི་སྐོར་དེ་ཅིག་ཞུ། ཨ་ནི་མཐའ་མ་དེ་ལ་གནས་དེ་དང་དགོན་པ་དེ་ག་དེ་ག་བ་ཡོད་རེད་ལབ་དེ་ཟེར་བའི་ས་གནས་ཀྱི་སྐོར་དེ། ད་རོང་ཤར་ཁོ་རང་གི་ད་ཆགས་རབས་དང་བྱུང་རབས་སུ་སྐོར་བ། དེ་འདྲའི་དེ་ཅིག་སྡེ་ཚན་འདྲ་བོ་གསུམ་ཙམ་ཞུས་པ་ཡིན་པ་ཡིན་ན། ཨ་ནི་དེ་ཁོར་ཡུག་སྤྱི་ཡོངས་ཀྱི་གནས་སྟངས་ཐོག་ལ་གསན་བཞེས་གནང་མཁན་རྣམ་པ་ཚོ་གི་གོ་བརྡ་འཕྲོད་པ་ཅིག་ཡོང་གི་རེད་བསམ། འོ་དེ་འདྲའི་ཅིག་དྲན་བསྡད་ཡོད། ཨ་ནི་དེ་ནི་པ་སངས་ནོར་བུ་ལགས་ཀྱིས་ད་ང་རང་ཚོགས་པ་འདི་གི་དམིགས་ཡུལ་འདི་དང་ཨ་ནི་གཙོ་བོ་འདི་ག་རེ་གསུང་གི་འདུག་ཟེར་ན། ང་རང་ཚོའི་ད་ལོ་རྒྱུས་ལ་སྟོད་ཀྱི་ལོ་རྒྱུས་དང་དེ་འདྲའི་ཡོད་པ་གང་ཞིག་ལ་ཡང་ན་ས་ཆ་གཅིག་སྒང་ལ་སྤུངས་ནས་ད་མཉམ་སྤྱོད་གནང་ཐུབ་ས་ཅིག་དེའི་ཆེད་དུ་ལ་ནི་ང་ཚོའི་དྲ་རྒྱའི་གླེང་སྟེགས་དེ་བཙུགས་གནང་པ་དང་། བཙུགས་གནང་དགོས་ཡས་ཀྱི་དགོས་པ་དམིགས་ཡུལ་དེ་དེ་འདྲའི་ཡིན་གསུང་གི་འདུག་ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་ད་ལ་སྟོད་ལུང་པ་དེའི་ནང་ལ་ཡོད་པའི་ད་ག་རེ་ཟེར་དགོས་རེད། ད་མི་སྣ་དེ་གི་དེ་ཕར་ཚུར་ངོ་སྤྲོད་ཡོང་ཡས་དང་། ཨ་ནི་ག་རེ་ཟེར་དགོས་རེད། མི་མང་དམངས་དང་ཨ་ནི་ང་ཚོའི་གི་ག་རེ་ཟེར་དགོས་རེད། ཤེས་ཡོན་ཡོད་པ་ཟེར་གི་ཡིན་ན་འདྲ། ཡང་ད་ག་ནང་བཞིན་གྱི་ང་རང་ཚོ་གལ་ཆེ་བའི་མི་སྣ་ཟེར་གི་ཡིན་ན་འདྲ། འདི་ག་ཚོ་ཕར་ཚུར་ངོ་སྤྲོད་ཡོང་ས་ཅིག་འོ་དེ་འདྲ་ཞིག་ཏུ་བཟོས་གནང་པ་དེ་འདྲ་ཅིག་རེད་ཤག་ཨ་ནི་ང་རང་གི་ངོས་ནས་དེ་དགོས་པ་དམིགས་ཡུལ་འདི་ལ་ཞེ་དྲག་གི་ཡག་པོ་མཐོང་སོང་། ཨ་ནི་རྣམ་པ་ཚོ་གི་འདི་ཚོ་གོ་སྒྲིག་གནང་བ་དེ་ལ་ཐུགས་རྗེ་གནང་། འཚམས་འདྲི་ཞུས་པ་དང་སྦྲགས། ཨ་ནི་དེ་རིང་གི་བརྗོད་གཞི་འདི་མར་འགོ་འཛུགས་ཞུས་ཆོག་པ་ཞིག་འདི་ཞུ་ཡས་ཡིན། ཨ་ནི་ད་དགོན་པ་རང་གི་ལོ་རྒྱུས་འདི་ག་འདྲས་སེ་འགོ་བཙུགས་པ་རེད་ཞུ་དུས་ཙམ་པ་ལ་ད་འདི་རེད་པ། གཙོ་བོ་རྗེ་བཙུན་མི་ལ་ད་མ་ནི་ཡ་ལྷོ་བྲག་མར་པ་ལོ་ཙཱ་གི་སྐུ་མདུན་ནས་ད་སོ་སོ་གི་ཕ་ཡུལ་རྨི་ལམ་ཞིག་བཏང་བྱས། དེ་ནས་སང་ཉིན་ཞོགས་པ་ཁོ་རང་སྔ་པོ་ནས་རྗེ་བཙུན་མི་ལ་ལ་ཡ། རྗེ་བཙུན་མི་ལ་གིས་ད་ལྷོ་བྲག་མར་པ་ལོ་ཙཱ་སྐུ་མདུན་ལ་བཅར་ནས། ད་ཨ་མ་དང་ངའི་ས་ཞིང་དང་འདི་ག་དེ་ཚང་མ་ལོ་ད་ཞིག་རལ་དུ་སོང་དུས་རྨི་ལམ་ཅིག་བཏང་། ད་ཨ་མ་ཞེ་དྲག་གི་དྲན་པོ་ཞིག་བྱུང་། དེ་བཞིན་ན་ཕ་ཡུལ་ལ་ལན་ཅིག་འགྲོ་གི་ཡིན་ཡ་ཞུས་ཡིན་དུས་ཙམ་པ་ནས། ད་ཚེ་འདི་ལ་ང་གཉིས་ཐུག་ཡས་དེ་ཡོང་གི་མ་རེད། ད་འདི་ག་དེ་ད་མ་ཡོང་རྒྱུ་མཚན་འདི་ག་དེ་ཚང་མ་ཞུས་དེ་ནི་དེ་ནས་སྒོ་འཁྲུག་འགྲོ་གི་རེད་པ། ཨ་ནི་ད་ཕེབས་ཁ་ལ་ཁ་དེ་ལ་རྗེ་བཙུན་མི་ལ་ད་མ་འོངས་པ་ན་ཁྱོད་རང་སྒྲུབ་པ་བརྒྱབ་སའི་གི་གནས་ཁ་ཤས་ཤིག་འདི་ག་འདི་ག་ལ་སྒྲུབ་པ་བརྒྱབ་ཤོག་ཟེར་ལུང་བསྟན་གནང་ཡོད་རེད། དེའི་ནང་ནས་ད་སྐྱིད་གྲོང་གི་རི་བོ་དཔལ་འབར་གཅིག་བྱས། ཨ་ནི་ད་ཆུ་དབར་འདི་ཨ་ནི་ཞིང་སྐྱོང་གི་མཁའ་འགྲོ་འདུ་བའི་གནས་ཡིན་པས། ཨ་ནི་དེ་ལ་ཨ་ནི་རྡོ་ཕ་བོང་ཁྱུང་གི་སྒོ་ང་ལྟ་བུ་ཅིག་རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་ད་གནས་ཡིན་པས། ད་ལ་སྟེང་ན་ས་གྲུ་གསུམ། སྟེང་ན་གནམ་གྲུ་གསུམ། བར་ན་ས་གྲུ་གསུམ། དེ་ནས་འོག་ན་ག་ཟེར། ཆུ་གྲུ་གསུམ་ལ་སོགས་པའི་ཆོས་འབྱུང་གྲུ་གསུམ་ཉིས་བརྩེགས་ཀྱི་སྟེང་ན་ཨ་ནི་རྡོ་ཕ་བོང་ཁྱུང་གི་སྒོ་ང་ལྟ་བུ་བམ་ཡིག་གི་ཚུལ་དུ་ཡོད་པ་ཞིག་ཡོད། དེ་ལ་ནི་ཁྱེད་རང་སྒོམ་སྒྲུབ་ཉམས་ལེན་བྱེད་གར་འགྲོ་ཤོག། ལྷག་པར་དུ་ད་ང་ཚོའི་གི་འདིར་པ་དཔལ་འཁོར་ལོ་སྡོམ་པའི་གནས་ཡིན་པ་ཡིན་དུས་ཙམ་དེ་ལ་སྒྲུབ་པ་བརྒྱབ་ན་ཞེ་དྲག་གི་ཁྱེད་རང་ལ་བོགས་འདོན་དང་བསྟུན་ཏེ་མྱུར་སྐྱེད་ཀྱི་ཁྱད་པར་ཞེ་པོ་ཅིག་འདོན་ཐུབ་ཀྱི་རེད། ཨ་ནི་དེ་ལ་སྒྲུབ་པ་བརྒྱབ་ཤོག། འོ་འདི་གསུངས་པ་ནང་བཞིན་བྱས་རྗེ་བཙུན་མི་ལ་ད་སྐུ་ཚེ་སྨད་འདི་མང་ཆེ་བ་ཅིག་ཨ་ནི་ཆུ་དབར་ལ་བཞུགས། ད་ཆུ་དབར་ཟེར་དུས་ཙམ་པ་དགོན་པ་གཅིག་པུ་བཞུགས་ཀྱི་མེད། ད་རོང་ཞྭ་གཡས་གཡོན་དེ་ལ་གནས་མང་པོ་བཞུགས་ཤག་འདི་བཞུགས་དགོས། ད་རྗེས་མ་དོན་ཚན་རྗེས་མ་དེ་ལ་ཞུ་ཡ་རེད་བ། དེ་བྱས་ཨ་ནི་མཐའ་མ་རྗེ་བཙུན་དགོངས་པ་མྱ་ངན་ལས་འདས་ས་དེ་ཡང་ཆུ་དབར་དགོན་པ་ཡོད་ས་ནས་ཨ་ནི་སྐར་མ་ད་15་20་ཞིག་ཡིན་གྱི་རེད། དེ་ལ་ཆུ་དབར་འབྲི་ལྕེ་ཕུག་ཟེར་བ། སེམས་ཅན་འབྲི་མོ་གི་ལྕེ་འདྲ་བ་བརྐྱངས་བསྡད་པའི་ཕུག་པ་ཞིག་ཡོད་རེད། དེ་ལ་འབྲི་ལྕེ་ཕུག་ཟེར། འདིའི་ནང་ལོགས་ལ་དགོངས་པ་ཆོས་དབྱིངས་སུ་ཐིམ་བྱས། ཨ་ནི་ཞལ་སློབ་རྣམས་ཀྱིས་ད་སྐུ་གདུང་ཞུགས་འབུལ་ཞུས་པའི་རྗེས་ལ་ཨ་ནི་པུར་ཐལ་དང་། དེ་ནས་རྗེ་བཙུན་ཞལ་བཞུགས་དུས་སྐབས་ཀྱི་ཨ་ནི་ཤངས་ཁྲག་དེ་འདྲས་ཀྱི་བྱིན་རླབས་སྤྲད་བྱས་ནས་ཨ་ནི་བུ་རས་ཆུང་པ་རང་གི་ཕྱག་བཟོ་ཡིན་གསུངས་བསྡད་པའི་ད་ལྟ་བལ་ཡུལ་གྱི་ཆུ་དབར་དགོན་པ་ལ་བཞུགས་ཡོད་པའི་རྟེན་གཙོ་རྗེ་བཙུན་མཐོང་བ་དོན་ལྡན་འོ་འདི་འདུག་སེ་བྱུང་བ་རེད་བ། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ད་རྟེན་གཙོ་འདི་བཞེངས་པའི་རྗེས་ལ་ལམ་སང་ཕལ་ཆེར་ཆུ་དབར་འབྲི་ལྕེ་ཕུག་རང་གི་གཡས་གཡོན་དེ་ལ་ད་ག་ཚོད་རེད། ཕུག་པ་རང་གི་ནང་དུ་བཞུགས་ཡོད་ན་ག་རེ་ཡིན་ག་རེ་ཡིན་ན་ད་འདི་གི་དེ་བཞུགས་ས་གཅིག་ཏན་ཏན་ཡོད་དགོས་ཀྱི་རེད། ག་ཟེར་ན་ཆུ་དང་ཐིགས་པས་མ་ལྟུང་ས་ཞིག་བཞུགས་ས་ཞིག་ཏན་ཏན་ཡོད་དགོས་ཀྱི་རེད་པ། འདི་ནི་དུས་ཙམ་པ་ལྷ་ཁང་ཅིག་དུས་ཙམ་པ་ནས་དེ་ནས་བྱུང་ཡོད་ཀྱི་རེད་བསམ། འོ་དེ་འདྲ་ཅིག་ད་ང་ཚོས་རིགས་པས་དཔོག་ན་དེ་འདྲ་ཅིག་གནས་འདི་གང་ལ་རྟེན་གཞི་དེ་འདྲ་ཅིག་ད་དགོན་པ་ཆགས་དགོས་ཀྱི་ད་དང་པོའི་རྒྱུ་རྐྱེན་གཙོ་བོ་དེ་རྗེ་བཙུན་གྱི་སྐུ་འདི་ཉིད་རང་ཡིན་པའི་བཟོ་འདྲ་བོ་ཅིག་ང་ཚོས་རིགས་པས་དཔོག་ན་འདུག་སེ་ཡོང་དགོས་ཡ་ཅིག་འདུག་སེ་ཆགས་བསྡད་ཤག། ཨ་ནི་འདིའི་རྗེས་ལ་ཨ་ནི་ད་གཙོ་བོ་ད་བཀའ་བརྒྱུད་ཀྱི་རྣལ་འབྱོར་པ་གྲུབ་ཐོབ་ཕོ་མོ་བསམ་གྱིས་མི་ཁྱབ་པ་ད་དེ་འདྲ་མང་དུ་བྱོན་བྱས། དེ་ནི་རྗེ་བཙུན་གྱི་གནས་བྱིན་གྱིས་བརླབས་པའི་གནས་དེ་རང་དེ་ག་རང་ལ་ཨ་ནི་སྒྲུབ་པ་ཉམས་བཞེས་བསྐྱངས་པའི་གི་ད་གྲུབ་ཐོབ་དེ་འདྲ་མང་པོ་ཅིག་བྱུང་བསྡད་ཡོད་རེད། ད་འདིའི་ནང་ལོགས་ནས་ད་མང་ཆེ་དེ་འབྲི་གུང་དང་ཕག་གྲུ་གི་གདན་ས་འདི་ཚོ་གི་སློབ་མ་འདི་གི་དེ་ཡར་ཕེབས་བྱས་ཨ་ནི་འབྲི་ཕག་གཉིས་ཀྱི་སློབ་མ་བསམ་གྱིས་མི་ཁྱབ་པ་དེ་འདྲ་ཕེབས་བྱས་ཨ་ནི་ཡ་གི་ལ་ཙཱ་རི་གངས་རི་ལ་ཕྱི་གསུམ་དེ་ལ་དེ་ནི་ག་ས་སྒྲུབ་པ་སྐྱོན་མཁན་མང་པོ་ཞིག་བཏང་གནང་ཡོད་རེད་པ། དེ་ཡི་ནང་ཚན་ནས་དང་པོ་ད་ཆུ་དབར་འདི་འབྲི་གུང་གི་སྐྱོང་ཡུལ་འདྲ་བོ་ཅིག་ཕྱིས་སུ་འདུག་སེ་ཆགས་བསྡད་ཡོད་རེད། ཕྱིས་སུ་བྱས་ཨ་ནི་ལ་ཕྱི་འདི་ཨ་ནི་འབྲི་གུང་གི་སྐྱོང་ཡུལ་ཅིག་འོ་འདུག་སེ་ཆགས་བསྡད་པ་རེད། འདི་འདྲའི་དང་ཐོག་མ་དེ་འདྲའི་རང་ད་ཡིན་ས་མ་རེད། འབྲི་ཕག་གཉིས་དང་ཐོག་མ་ཡིན་དུས་ཙམ་པ་ནི་ཕག་མོ་གྲུ་པ་ཐོད་རྒལ་བའི་སྐུ་མདུན་ནས་ཨ་ནི་ག་རེ་ཟ་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་ཆོས་ཞུས་ནས་ཁོ་ཚོ་བླ་སློབ་རེད་པ། ཡིན་དུས་ཙམ་པ་ནས་ད་ཆོས་དང་འཇིག་རྟེན་ཚང་མ་མཉམ་དུ་རེད་ཞིག་མ་གཏོགས་དེ་འདྲའི་གི་དབྱེ་བ་ག་ག་ཡོད་ས་མ་རེད། ཨ་ནི་ལ་ཕྱི་དང་འདི་རོང་ཞྭ་ཆུ་དབར་འདི་གི་འདི་གའི་ཚང་མ་ཡང་ཨ་ནི་ང་ཚོ་རི་བ་ལབ་དུས་ཙམ་པ་ལ་མཚམས་པ་འདི་གའི་དེ་ཚང་མ་ལ་མཉམ་དུ་ལ་སུ་བྱུང་ནས་བཞུགས་པ་མ་གཏོགས་ཟེར་ཅིག་ང་ཕག་གྲུ་དང་ཁོ་འབྲི་གུང་པ་ཟེར་དེ་འདྲའི་སྐད་ཆ་ག་ཡོད་ས་མ་རེད། ད་ཡིན་ན་ཡང་ཕྱིས་སུ་ག་ལེ་ག་ལེ་དེ་འདྲ་ཟེར་དབྱེ་བ་འདྲ་པོ་ཅིག་དོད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 ་རུ་ཕྱིན་བྱས་པའི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། ལྷོ་པ་དྭགས་པོ་གསུངས་སོང་། ད་ལྷོ་པ་དྭགས་པོ་སྐབས་དེ་དུས་ཙམ་པ་གི་ ག་སོ་རེད། བདག་པོ་དེའི་མཚན་དངོས་གནས་དེ་ག་རེ་ཡིན་མིན་དེ་གསལ་པོ་མི་འདུག་ད་ལྷོ་བདག་སི་ཏུ་རིན་ཆེན་ཞུ་གི་རེད་བ། ད་ཁོང་ཡིན་པ་ཡིན་ན་འདྲ། ཡང་ཅིག་མིན་ན་ཁོང་གི་གདུང་རྒྱུད་དེ་འདྲ་ག་རེ་ཡིན་པ་ཡིན་ན་འདྲ། ཡང་ན་ཁོང་གི་དེ་སྔོན་མ་དེ་ཡིན་ཆོག་གི་རེད་བ། ཨོ་དེ་འདྲས་ཀྱི་ད་བཅད་ཁྲ་འདྲ་བོ་བཏང་བྱས་ཨ་ནི་ཆུ་དབར་དང་། ད་ཁུམ་བུ་ལབ་དུས་ཙམ་པ་ལ་རོལ་པ་གླིང་དང་དེའི་གཡས་གཡོན་དེ་ལབ་ཀྱི་ཡོད་ས་རེད། ཚོགས་བཤམས་ནོ། དེ་གི་དེ་ཚང་མ་ཕྱོགས་གཅིག་ལ་བཞག་ལ་ཕྱི་དང་གཉའ་ནམ་དེ་ཕྱོགས་གཅིག་ལ་བཞག་ཨ་ནི་ད་འབྲི་གུང་གི་སྐྱོང་ཡུལ་དང་ཕག་གྲུ་གི་སྐྱོང་ཡུལ་དེ་མཚམས་ལོགས་ཀ་ཅིག་བཅད་དགོས་ཀྱི་འདུག་ད་ཐུགས་མཐུན་པ་ཡོང་དམ་ཚིག་གཙང་མ་ཡོང་ཡའི་ཆེད་དུ་ལ་དམ་ཚིག་མ་ཤོར་ཡའི་དོན་དག་དེ་འདྲ་ཞིག་དགོས་ཀྱི་འདུག་དེ་ཡིན་པ་ཡིན་དུས་ཙམ་པ་ནས་ཨ་ནི་དང་པོ་དེ་སུས་བདམས་གི་ལབ་དུས་ཙམ་པ་ལ་ཕག་གྲུ་དེ་གདན་ས་མཐིལ་རེད་བ། འབྲི་གུང་གི་སྔོན་ལ་ཕག་གྲུ་ཆགས་བསྡད་ཡོད་རེད་བ། འདི་དུས་ཙམ་པ་ནས་ཨ་ནི་ཕག་གྲུ་ཁྱེད་རང་ཚོ་བདམས་ཤོག་གསུངས་དུས་ཙམ་པ་ལ་ཕག་གྲུ་གི་ཆུ་དབར་དེ་བདམས་པ་ཡིན་དུས་ཙམ་པ་ནས། ཨ་ནི་ཆུ་དབར་དེ་ཕག་གྲུ་སྐྱོང་མཁན་ཆགས། ལ་ཕྱི་དེ་འབྲི་གུང་སྐྱོང་མཁན་དེ་འདྲ་ཆགས་བསྡད་པ་འདུག་ཟིན་ས་རེད། དེ་ནས་ནི་རྗེ་བཙུན་ད་ཕག་གྲུ་གི་ད་ཕྱི་ལོ་1343ཟེར་ལ་ད་ལྟ་དེ་ག་ཚོད་རེད། བླ་མ་རིན་པོ་ཆེ་ག་ཚོད་རེད། གཞོན་ནུ་བླ་མ་རིན་པོ་ཆེ་རིན་ཆེན་གཞོན་ནུ་ཞུ་མཁན་ཞིག་འདུག་ཁོང་ད་ག་རེ་ཞུ་དགོས་རེད། དེའི་ནང་ལོགས་ནས་དུས་ཚོད་རྒྱུན་རིང་ཤོས་ཅིག་ཆུ་དབར་ལ་བཞུགས། མི་ལོ་18ལྷག་ཙམ་ཞིག་སྔ་རྟིང་བསྡོམས་པའི་མི་ལོ་18ལྷག་ཙམ་ཞིག་དེ་ལ་བཞུགས། དེ་གི་ཁོང་གིས་མདོ་འཛིན་གནང་པའི་སྐབས་སུ་ལ་དེ་ནི་ད་ལྟ་ཆུ་དབར་སྤོམ་མདའ་བླ་བྲང་ཡོད་ས་དེ་ལ་དེ་ནི་ག་ཟེར་རེད། མདོ་འཛིན་གྱི་སྤྱིལ་བུ་ལབ་དུས་ཙམ་པ་ལ་བཞུགས་ཁང་བྱས། ཨ་ནི་འདི་ག་དེ་གཞི་ནས་འདི་སྐྱོན། ཨ་ནི་དེ་དུས་ཙམ་པ་ནས་ཕལ་ཆེར་གཅིག་བྱས་ན། ཨ་ནི་ད་གིན་རྟེན་གཙོ་རྗེ་བཙུན་མཐོང་བ་དོན་ལྡན་དེ་ཡང་བཞུགས་ས་ཅིག་ལྷ་ཁང་ཆུང་ཆུང་ཅིག་དུས་ཙམ་པ་ནས་བཞེངས་གནང་ཡིན་པ་ཡིན་ས་རེད། ད་འདི་ཁོ་དུས་རབས་འདྲ་བོ་ཅིག་རོབ་རྩིས་འདྲ་བོ་ཅིག་བྱས་པ་ཡིན་པ་ཡིན་ན། ག་རེ་ཟེར་དགོས་རེད། 1343གཡས་གཡོན་དེ་འདྲ་ཅིག་ལ་དེ་ནི་ག་རེ་ཟེར་དགོས་རེད། ཕག་གྲུའི་སྐབས་ཀྱི་ད་ལྷ་ཁང་ཆུང་ཆུང་ཅིག་དུས་ཙམ་པ་བསྐྱོན་གནང་ཡིན་ས་རེད། འདི་ལ་དུས་ཙམ་པ་ཆུ་དབར་འགྲོ་ཕན་གླིང་ད་ཟེར་གྱི་ཡོད་མ། ཆུ་དབར་འགྲོ་ཕན་གླིང་ལབ་ཡ་འདི་ཕྱིས་སུ་རྒྱལ་བ་ལྔ་པའི་གི་ད་དགེ་ལུགས་ལ་འཕོ་འགྱུར་བཏང་པ་ནས་བཟུང་སྟེ་དེ་ནི་ཆུ་དབར་འགྲོ་ཕན་གླིང་ཟེར་མཚན་བཏགས་པ་རེད་པ། དེའི་སྔོན་ལ་ཆུ་དབར་སྒྲུབ་སྡེ་སྒྲུབ་སྡེ་ཟེར་བ་མ་གཏོགས་ཟེར་ཅིང་མིང་དེ་འདྲ་ཅིག་གསལ་ཁ་ཅིག་ཅང་ཡོད་ས་མ་རེད། ད་སྒྲུབ་སྡེ་ཆུང་ཆུང་ཅིག་ད་ག་འདྲ་ཕག་གྲུ་གིས་བསྐྱངས་པའི་སྒྲུབ་སྡེ་ཆུང་ཆུང་ཅིག་དུས་ཙམ་པ་བཏབ་གནང་ཡིན་ས་རེད། 1343གཡས་གཡོན་དེ་བ་དེ་འདྲ་ཅིག་ལ་དེ་བྱུང་གནང་ཡོད་ས་རེད། ད་དེའི་རྗེས་ལ་ད་ག་རེ་ཞུ་དགོས་རེད་ཟེར་དུས་ཙམ་པ་ལ། ད་མ་གི་གཙོ་བོ་དེ་ད་མ་ནི་ཡང་བསྐྱངས་ག་ཡོང་མཁན་དེ་ད་ཕག་གྲུ་གི་གདན་ས་ནས་ཡང་བཏང་གནང་ཡོང་གི་རེད་བ། ད་གདན་ས་ཐེངས་ཀྱི་གདན་རབས་16པ་ནས་བཟུང་སྟེ་ནི་ག་རེ་ཟེར་དགོས་རེད། ད་རླངས་ལྷ་སྲས་ཀྱི་གདུང་གསུང་གི་རེད་པ། ནས་ཞེ་དྲག་གི་ཉག་ཕྲ་བོ་བྱུང་པའི་སྐབས་སུ་ལ་ད་དགུང་ན་མ་སོན་པ་བྱས། དགུང་ལོ་གཞོན་གཞོན་ལ་དགོངས་པ་རྫོགས། ཨ་ནི་སྲས་ཚོ་གདུང་རྒྱུད་དེ་ག་དེ་དགུང་ལོ་ཆུང་ཆུང་སྐབས་སུ་ལ་ལམ་སང་འཛིན་སྐྱོང་གནང་ཡ་ཚོ་ཡོང་གི་མ་རེད་པ། སྐབས་དེ་འདྲའི་ཅིག་ནས་ཨ་ནི་ཞྭ་དམར་སྐུ་ཕྲེང་བཞི་པ་ཆོས་ཀྱི་གྲགས་པ་ཡང་ཨ་ནི་ག་རེ་ཟེར་དགོས་རེད། གདན་ས་ཐེལ་ཟེར་ནས་འདྲ་འདྲ། ཕག་གྲུ་གི་གདན་ས་ཐེངས་ཀྱི་ཨ་ནི་སྤྱན་སྔ་ལབ་དུས་ཙམ་པ་ལ་ཕལ་ཆེར་འདི་གསུང་གི་ཡོད་ས་རེད། ད་ང་ཚོས་མ་གསུངས་ན་ཁྲི་པ་ཅིག་ཡོད་རེད་པ། དེ་ཁོང་གིས་གནང་བྱས་ལོ་28བར་དུ་ལ་ནི་ལོ་28གཡས་གཡོན་ཅིག་ནི་བསྐྱངས་གནང་ཡིན་ས་རེད། དེ་ནི་གང་ལྟར་ཡང་སྤྱན་སྔ་རེད་ག་ཟེར་རེད། གདན་ས་ཐེངས་ཀྱི་སྤྱན་སྔ་དེ་འདྲའི་སྤྱན་སྔ་གྲགས་པ་འབྱུང་གནས་ཟེར་མཁན་དེ་འདྲ་གསུམ་ཙམ་བྱུང་གནང་ཡོད་ས་རེད། གསུམ་བྱུང་བའི་ནང་ནས་ཨ་ནི་གསུམ་པ་དེ་མ་གཏོགས་ཟེར་ན་ཡང་ཞྭ་དམར་སྐུ་ཕྲེང་ལྔ་པ། ཞྭ་དམར་དྲུག་པ། དེ་ག་དེ་ཡང་ཨ་ནི་ཕག་གྲུ་གི་ཐེངས་ཀྱི་སྤྱན་སྔ་མཛད་པ་རེད། ད་དེ་འདྲའི་ཅིག་སྐབས་ནས་ནི་ཆུ་དབར་དེ་ཡང་དེ་ཀམ་ཚང་ཞྭ་དམར་རིན་པོ་ཆེ་ད་སྐྱོང་གནང་ཡས་ཀྱི་དགོན་ལག་འདྲ་བོ་ཅིག་ག་ལེ་ག་ལེ་དེ་འདྲ་སེ་འཇམ་བྱས་འདུག་ཕྱིན་སོང་བ་དེ་འདྲ་ཅིག་ཆགས། ཨ་ནི་ད་ཐ་མ་ཞྭ་དམར་བ་ དྲུག་པ་གར་དབང་ཆོས་ཀྱི་དབང་ཕྱུག་གིས་ཨ་ནི་ཀརྨ་པ་སྐུ་ཕྲེང་10པ་ཆོས་དབྱིངས་རྡོ་རྗེ་ད་ཁོང་ཁམས་ནས་ཡར་བྱས་ཨ་ནི་སྟོད་ངོས་ཕྱོགས་ལ་གནས་གཟིགས་ལ་འདུག་ཆིབས་བསྒྱུར་བསྐྱངས། ཨ་ནི་ཆུ་དབར་ལ་ཕེབས་དུས་ཙམ་པ་ལ་ད་གནས་འདི་ལ་རྗེ་བཙུན་གྱི་མི་ལའི་གི་ད་ག་སོ་རེད། ང་ཚོ་མ་སོང་ན་བཀའ་བརྒྱུད་པ་རྣམས་ལ་ད་འདི་འདྲ་བོ་ཆགས་འགྲོ་གི་རེད་པ། རྩྭ་མཆོག་གྲོང་ས་འདྲ་བོ་ཆགས་འགྲོ་གི་རེད་པ། ཆུ་དབར་དེ་རྗེ་བཙུན་མི་ལ་དགོངས་པ་མྱ་ངན་ལས་འདས་སའི་གནས་འདི། གནས་ཆེན་འདི་ལ་ནི་ཁྱེད་ཀྱིས་ཨ་ནི་ཀམ་ཚང་གི་དགོན་གནས་རྟེན་དང་བརྟེན་པར་བཅས་པ་རྒྱ་ཆེ་བ་ཅིག་བཞེངས་རོགས་གནང་། ཨ་ནི་ད་ནས་བཟུང་ནས་ཨ་ནི་ག་སོ་རེད། འདི་གི་བདག་དབང་དུ་མ་སོང་དེ་གའི་ཆ་ཚང་ཅིག་ཁྱེད་རང་ལ་ཕུལ་གྱི་ཡིན། འོ་འདི་འདྲ་ཟེར་ཡར་ཞུས། ཨ་ནི་ཀརྨ་པ་སྐུ་ཕྲེང་10་ཆོས་དབྱིངས་རྡོ་རྗེ་ཡང་ལ་ད་ཞྭ་དམར་སྐུ་ཕྲེང་དྲུག་པ་དེ་ཀརྨ་སྐུ་ཕྲེང་10པ་ཆོས་དབྱིངས་རྡོ་རྗེ་གི་རྩ་བའི་བླ་མ་ཆགས་འགྲོ་གི་ཡོད་རེད། ཨ་ནི་བླ་མའི་བཀའ་བཞིན་དུ་ད་ག་རང་ཞུ་གི་ཡིན་ཟེར་བྱས། ཞལ་བཞེས་གནང་བ་ནང་བཞིན་བྱས་བྱས་དེ་ནི་ཆུ་དབར་ལ་འདུག་དགོན་པ་ཅིག་དགོན་པ་འདུག་ད་དགོན་པ་ཚད་དང་ལྡན་པ་ཞུ་དགོས་རེད་པ། འོ་དེ་འདྲ་ཅིག་ཆ་ཚང་འདུག་སེ་སྒྲུབ་གནང་བ་བཞེངས་གནང་བ་དེ་འདྲ་ཅིག་ཆགས་འགྲོ་གི་འདུག་དེ་ནས་ཁོང་རང་བླ་སློབ་གཉིས་ཀ་གིས་ད་ས་གཞི་སྟ་གོན་གནང་ཡས་ལ་སོགས་པ་དང་ས་སློང་གནང་ཡས་ནས་བཟུང་བའི་གི་དེ་ནས་ག་རེ་ཟེར་རེད། ཐ་ན་ད་དགོན་པའི་ག་རེ་ཟེར་རྩིག་རྡོ་འདིང་ཡས་ནས་བཟུང་བའི་དེ་གའི་དེ་ཚང་མ་ལོ་བྱིན་རླབས་དེ་ཁོང་རྣམ་པ་གཉིས་ལྷན་རྒྱས་ལ་ཕེབས་བྱས་འདུག་གནང་བ་ཡིན། འོ་དེ་འདྲའི་གི་ཡིག་ཆ་དེ་འདྲ་ཁ་ཤས་ནང་མཇལ་སོང་། ད་འདི་ཅིག་ལྷ་ཁང་འདི་ག་འདྲའི་འདྲ་བོ་ཅིག་ཡོད་རེད་ཟེར་དུས་ཙམ་པ་ལ་ད་ལྷ་ཁང་འདི་གི་བཀོད་པ་འདི་སྤྱིར་བཏང་དུ་ང་ཚོའི་བོད་ཀྱི་འདི་ནང་བཞིན་བྱས་བྱས་ཐོག་དེ་ཐོག་འདམ་བག་གི་ཐོག་གཡུ་གཡུ་རྒྱག་ཡས་ཅིག་ཡོད་རེད་པ། དེ་འདྲ་རང་ཡིན་ས་མ་རེད། ང་ཚོའི་བལ་པོ་གི་ཐོག་དེ་བལ་པོ་གི་ལུགས་སྲོལ་ཅིག་ཡོད་རེད་པ། ཕྱོགས་བཞི་ལ་གསེར་ཟངས་ཕུབ་བྱས་དེང་སང་ང་ཚོ་སྐྱིད་རོང་འཕགས་པ་ལྷ་ཁང་གི་བཟོ་འདྲ་བོ་ཅིག་འོ་དེ་འདྲ་ཅིག་འདུག་སེ་དང་ཐོག་མ་ཕྱག་བཏབ་དུས་ཙམ་པ་དེ་འདྲ་ཅིག་ཡིན་ས་རེད། གང་ཡིན་ཟེར་ན་ཡ་གི་ལ་ཆར་པ་དང་དེ་ཚོ་ཤུགས་ཆེན་པོ་བབས་ཀྱི་ཡོད་རེད་པ། དེ་བྱས་བྱས་དེ་འདྲ་ཅིག་ཡིན་ས་རེད། ད་རྟེན་གྱི་གཙོ་བོ་དེ་ལ་བླ་མ་ལྷ་ཁང་ཟེར་ལྷ་ཁང་གཅིག་ཡོད་ཡིན་པ་རེད། དེ་ལ་རྗེ་བཙུན་བཞད་པ་རྡོ་རྗེ་ད་རྗེ་བཙུན་མཐོང་བ་དོན་ལྡན་གྱི་སྐུ་དེ་གི་གོང་དུ་ཞུས་པ་ནང་བཞིན་བྱས་བྱས་ཨ་ནི་ཁོང་རྟེན་གྱི་གཙོ་བོ་འདི་བྱས། ཨ་ནི་གཡས་གཡོན་ལ་ཏེ་ལོ་ནཱ་རོ་མར་པ་ཨ་ནི་ད་ག་ནང་བཞིན་པའི་ཀརྨ་པ་སྐུ་ཕྲེང་སྐབས་དེའི་བར་གྱི་རིམ་བྱུང་གི་སྣང་བརྙན་བྱས། དེ་ནི་ཁྲོ་ལི་ལས་གྲུབ་པའི་གཙང་སྨྱོན་གྱི་སྐུ། ད་བྱིས་པ་ང་ཚོ་ལོ་14 15འི་ཚོད་འདྲ་བོ་ཞུ་དགོས་རེད་པ། འོ་དེ་དེ་འདྲས་ཅིག་ཅིག་བྱས། མཛེས་ཁྱིམ་ལས་གྲུབ་པའི་ཐུབ་དབང་མི་ཐུབ་ཆུ་ཐུབ་གྲགས་པ་ལ་སོགས་པའི་ཨ་ནི་སྐུ་བརྙན་བསམ་གྱིས་མི་ཁྱབ་པ་འདི་བྱས། ཨ་ནི་ད་ག་ནང་བཞིན་གྱི་ད་བཀའ་བསྟན་འགྱུར་འདི་ག་འདི་སྨོས་མི་དགོས་པ་བྱས། འདིའི་སྒང་ལ་ཨ་ནི་བཀའ་བརྒྱུད་ཀྱི་རྒྱལ་བ་བཀའ་བརྒྱུད་ཀྱི་ད་ག་རེ་ཟེར་རེད། གསུང་རྩོམ་བླ་མའི་རྣམ་ཐར་ལ་སོགས་པ་དང་དེ་ནི་སྐབས་དེ་དུས་ཙམ་པ་ལ་ད་ལྟ་གང་རྗེ་བཙུན་གྱི་རྣམ་ཐར་མཛོད་ནག་མ་ཞུ་མཁན་ཅིག་ཡོད་རེད་པ། འདི་དེ་ད་དཔེ་ཆ་ཞེ་དྲག་དཀོན་པོ་ཅིག་ཡིན་ས་རེད། དེ་ཡང་ཆུ་དབར་ནང་ལ་འདུག་སེ་བཞུགས་པའི་ཅིག་དེ་འདྲ་ཅིག་བྲག་དཀར་ཆོས་ཀྱི་དབང་ཕྱུག་གི་རྣམ་ཐར་ནང་ག་རེ་ཟེར་རེད། བཀའ་འབུམ་ནང་ལོགས་ལ་དེ་འདྲ་ཅིག་ང་ཟུར་ཅིག་མཇལ་སོང་། འོ་དེ་འདྲ་བྱས། ཨ་ནི་ད་རྟེན་སྒམ་ནང་ལ་རྗེ་བཙུན་ད་པུར་རྡོ་རང་བྱོན་ལ་སོགས་པའི་གི་ད་ག་རེ་ཟ། ནང་རྟེན་བསམ་གྱིས་མི་ཁྱབ་པ་མང་པོ་ཅིག་བཞུགས་པ་འདུག་རེད། ཨ་ནི་ད་ག་ནང་བཞིན་གཙང་ཁང་དུ་ཨ་ནི་ཐུབ་དབང་གྱང་ཐོག་ཅིག་འདུག་བྱས། གཡས་གཡོན་ལ་ཉེ་བའི་སྲས་བརྒྱད། ཨ་ནི་དགོན་པའི་སྒོ་སྲུང་ལ་ཨ་ནི་ཁྲོ་བོ་བདུད་རྩི་འཁྱིལ་བ་དང་ཕྱག་ན་རྡོ་རྗེ་ཡོད་ཡོད་ཡོད་བསམ་དྲན་སོང་། དེ་འདྲའི་ཅིག་སྐུ་ཐོག་བརྩེགས་གཉིས་པ་དེ་ག་ཅིག་བྱས། ཨ་ནི་ད་ཕྱིས་སུ་ད་དགེ་ལུགས་ལ་བསྒྱུར་བ་ནས་བཟུང་ནས་དེ་ནི་འདི་ཐོས་པ་ག་རེ་སླེབས་ཡོད་རེད་ཟེར་ན། རྗེ་ཡབ་སྲས་ཡོངས་འཛིན་པཎྜི་ཏ་ལ་སོགས་པའི་གི་ད་ནི་དགེ་ལུགས་པའི་བླ་བརྒྱུད་འདི་གི་དེ་ཕེབས་བཞུགས་ཡོད་རེད་བ། ད་ག་ནང་བཞིན་གྱི་དེའི་ནང་ལོགས་ལ་རྩ་སྔགས་ནང་ལོགས་ལ་ཙན་དན་ལས་གྲུབ་པའི་བདེ་མཆོག་ཨ་ནི་ཁྲོ་ལི་ལས་གྲུབ་པའི་རྡོར་འཆང་ལ་སོགས་པའི་གི་དེ་ནི་བྱམས་འཇམ་དབྱངས་རྣམ་གཉིས། མ་མི་དག་གསུམ། ཨ་ནི་གྲུབ་ཐོབ་དབྱིག་གཉེན་ལ་སོགས་པའི་ཨ་ནི་ད་དེའི་ནང་ད་བཀའ་འགྱུར་བྲིས་མ་དེ་འདྲ་ཅིག་ཆ་ཚང་ཅིག་ཡོད་པ་འདུག་སེ་ཡིན་ས་རེད། རྩ་སྔགས་དེ་ནང་ལོགས་ལ། དེ་ད་ག་ནང་བཞིན་གྱི་གསེར་སྐུ་ལྷ་ཁང་། གསེར་སྐུ་ལྷ་ཁང་། ལྷ་ཁང་དེའི་ནང་ལོགས་ལ་རྟེན་གཙོ་དེ་དངུལ་ལས་གྲུབ་པའི་རྡོར་འཆང་བྱས། ཏེ་ལོ་ནཱ་རོ་མ་མི་དག་གསུམ་ཡང་བསྐྱར་ཐུབ་དབང་རྡོར་སེམས་ཨ་ནི་ལ་སོགས་པའི་ད་ག་རེ་ཟེར་རེད། སྐུ་བརྙན་མང་པོ་ཅིག་འདུག་དེ་བྱས། ད་ག་ནང་བཞིན་གྱི་ད་སྔ་དུས་གོར་ཁ་དམག་བསྡུ་ཡི་སྐབས་སུ་གསུང་བྱོན་སྒྲོལ་མ་གསུང་བྱོན་དུ་གྲགས་པའི་སྒྲོལ་མ་གསུང་བྱོན་མ་བྱས། ནི་འོད་དཔག་མེད་དང་ཚེ་དཔག་མེད། ཨ་ནི་ད་ག་ནང་བཞིན་གྱི་རྒྱལ་བ་ད་འདི་ཚོ་དགེ་ལུགས་ཆགས་པའི་རྗེས་ལ་རེད་པ། ཨ་ནི་རྒྱལ་བ་འཇམ་དཔལ་རྒྱ་མཚོ་གི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་ད་དངོས་སློབ་སེམས་དཔའ་ཆེན་པོ་མཁན་ཆེན་ཡོན་ཏན་ལྷུན་གྲུབ། ད་འདི་ཆུ་དབར་དགེ་ལུགས་ཀྱི་ཆགས་པའི་རྗེས་ཀྱི་ཨ་ནི་ད་མཁན་པོ་སྐད་གྲགས་ཆེ་ཅིག་རེད། ཆུ་དབར་གྱི་མཁན་ཐོག་སྐད་གྲགས་ཆེ་ཅིག་མཁན་ཆེན་ཡོན་ཏན་ལྷུན་གྲུབ་ཟེར། ཁོང་གི་སྣང་བརྙན་འོ་དེ་འདྲས། དེ་བྱས་ཨ་ནི་མགོན་ཁང་ལ་ག་རེ་ཡོད་རེད་ཟེར་ན། ཀར་ལུགས་ཀྱི་མགོན་པོ་བེར་ནག་ཐོག་བརྩེགས་མ་གཅིག་བྱས། ཨ་ནི་ཙཱ་རི་ཞིང་སྐྱོང་ཚེ་རིང་མཆེད་ལྔ། ཨ་ནི་ལྷ་བཞི་ཞིང་སྐྱོང་གི་གསེར་སྐུ་ཐེམ་སྤངས་མ་ལ་སོགས་པའི་གི་ད་ག་རེ་ཟེར་རེད། སྐུ་བརྙན་དེ་འདྲའི་མང་པོ་ཅིག་འོ་འདུག་སེ་བཞུགས་བསྡད་པའི་ད་དགོན་གནས་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་ད་ག་ནང་བཞིན་གྱི་གནས་བརྟན་16ལ་སོགས་པའི་གསེར་ཐང་དེ་འདྲའི་མང་པོ་ཅིག་སྐབས་དུས་ཙམ་པ་ན་བཞེངས་གནང་ཡོད་ས་རེད། ད་འདི་ཡན་དེ་བཀའ་བརྒྱུད་ཀྱི་སྐབས་སུ་བྱུང་བསྡད་པའི་གི་དེ་ལོ་རྒྱུས་དེ་བྱས། ཨ་ནི་སྐབས་དེ་དུས་ཙམ་པར་མཚམས་གཅིག་ལ་དེ་འདྲའི་གསུང་ཆོས་དང་དེ་འདྲའི་ཚོགས་དུས་ཙམ་པ་ལ་ནི་དགེ་འདུན་ད་རྒྱུན་ལྡན་དེ་ལ་དགེ་འདུན་140ནས་ཨ་ནི་300བར་ཅིག་སྐབས་དེ་དུས་ཙམ་པ་དེ་འདྲ་བྱུང་གནང་ཡོད་ས་རེད། བསྐལ་པ་བཟང་དུས་ཙམ་པ་ལ། ཨ་ནི་གསུང་ཆོས་དང་དེ་འདྲའི་གནང་དུས་ཙམ་པ་ལ་ཨ་ནི་མཚམས་གཅིག་ལ་དེ་ནི་ག་རེ་ཟེར་རེད། རིའི་གཡས་གཡོན་གྱི་བྲག་ཕུག་དང་དེ་འདྲའི་གི་ཚང་མ་ལ་མ་ཤོང་པ་ནང་བཞིན་བཞུགས་དགོས་ཡས་ཀྱི་དེ་འདྲའི་གི་ཀརྨ་གཞན་ཕན་གྱིས་བརྩམས་པའི་གི་དེ་འདྲའི་གི་ལོ་རྒྱུས་ཐུང་ཐུང་ཡང་དེ་འདྲ་ཞིག་ང་མཇལ་བ་ཞིག་འདུག་དྲན་གྱི་འདུག་དེ་ནི་ད་འདིའི་བར་དེ་ད་ཀམ་ཚང་གི་དགོན་པ་བཏབ་ནས་བཟུང་ནས་ད་ག་རེ་ཟེར་དགོས་རེད། སྐབས་དེ་དུས་ཙམ་པ་ད་རྡོར་འཛིན་ག་རེ་བྱུང་ག་ཚོད་བྱུང་ཡོད་མེད་ད་འདི་གི་དེ་གསལ་པོ་ཅིག་ཞུ་ཐུབ་ཀྱི་མི་འདུག་རྡོར་འཛིན་ལབ་དུས་ཙམ་པ་ལ་ཡ་གི་ལ་འདིར་བ་ང་ཚོས་ཟེར་ན་དེང་སང་མཁན་པོའི་ཚོད་འདྲ་བོ་དེ་རེད། དགོན་པ་སོ་སོ་གི་སྐྱོང་མཁན་གྱི་ཆོས་དང་ཨ་ནི་དགོན་པའི་གི་ད་ག་འཛིན་སྐྱོང་དང་གཉིས་ཆ་ལོ་ལ་འདུག་སེ་གནང་བསྡད་མཁན་གྱི་འདི་ལ་རྡོར་འཛིན་རྡོར་འཛིན་ཟེར་གནང་གི་འདུག་རྡོར་འཛིན་ལབ་དུས་རྡོ་རྗེ་འཛིན་པ་ཞུ་གི་ཡོད་རེད་པ། རྡོ་རྗེ་འཛིན་པ་གཅིག་བྱས་རྡོ་རྗེ་འཛིན་པ་གཉིས་གཉིས་ཟེར་བ་འདུག་སེ་ཞུ་གནང་གི་ཡོད་རེད། འདི་ག་དེ་རྡོར་འཛིན་ག་ཚོད་ཕེབས་ཡོད་མེད་དེ་ཨ་ནི་གསལ་པོ་ཅིག་ཡིག་ལམ་ནས་མཇལ་མ་སོང་། ནི་ད་བཀའ་བརྒྱུད་བར་དུ་ད་ལྟ་དགོན་པ་བཏབ་པའི་རྗེས་ཀྱི་ཆོས་ཕྱོགས་ཀྱི་མཛད་པ་འཕྲིན་ལས་ད་ཞིབ་ཅིང་ཕྲ་བ་དེ་ཡིག་ཆ་མེད་པ་ཡིན་དུས་ཙམ་ནི་ཞུ་ཐུབ་ཀྱི་ཡོད་མ་རེད། ཨ་ནི་འདི་ཡན་གྱི་ད་ཀམ་ཚང་ད་ཕག་གྲུ་ནས་བཟུང་སྟེ་ཀམ་ཚང་བར་གྱི་ལོ་རྒྱུས་སྙིང་བསྡུས་ཤིག་འདུག་སེ་བྱས། ད་འདིའི་རྗེས་ལ་གོང་ས་ལྔ་པ་ཆེན་པོས་ཀྱི་ད་བོད་སྤྱི་ལ་དབང་བསྒྱུར་ཆགས་པ་ནས་བཟུང་སྟེ་ད་ག་རེ་ཟེར་མཐའ་མཚམས་ཀྱི་དགོན་པ་མང་པོ་ཅིག་མཐའ་མཚམས་དང་ནི་བོད་དབུས་ཁུལ་དང་དེ་འདྲ་མང་པོ་ཅིག་ད་སྒྲིག་ལམ་ཀུན་སྤྱོད་ཡག་པོ་མེད་པའི་རྒྱུ་མཚན་དང་། ད་ག་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། རྒྱལ་རབས་ཅིག་གསར་དུ་བཙུགས་པ་ཡིན་དུས་ཙམ་པ་ནས་ད་དེ་གི་དེ་སྲ་བརྟན་ཡོང་ཡས་ཀྱི་ད་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡང་ག་རེ་ཟེར་དགོས་རེད། དགེ་ལུགས་ལ་རང་ཁོངས་ལ་བསྒྱུར་བཞག་པ་དེ་འདྲའི་ཅི་རིགས་པ་ཅིག་ཡོང་གི་ཡོད་ས་རེད། ད་དེའི་ནང་ནས་ཆུ་དབར་འདི་ད་ག་རེ་ཟ། ཀམ་ཚང་ནས་དགེ་ལུགས་ལ་ཚུར་བཞག་གནང་དགོས་ཀྱི་རྒྱུ་མཚན་འདི་ལ་ད་ལྟ་རྣམ་ཐར་འདོད་རྒུ་གླིང་རྒོད་ཚང་གི་རྒྱལ་བ་ལྔ་པ་ཆེན་པོ་རང་གི་རང་རྣམ་རྣམ་ཐར་འདོད་རྒུ་གླིང་རྒོད་ཚང་ནང་ལོགས་ལ་ཡང་ཨ་ནི། ད་ཆུ་དབར་དེ་རྗེ་བཙུན་མི་ལ་བཞད་པ་རྡོ་རྗེ་གི་དགོངས་པ་མྱ་ངན་ལས་འདས་པའི་སྒྲུབ་པའི་གནས་ཁྱད་པར་ཅན་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། བསྟན་དོན་ལ་ཕན་པའི་གི་ད་དགེ་འདུན་གྱི་སྡེ་ཅིག་ཡོད་ན་ཁྱད་པར་གང་ཡང་མི་འདུག་ཡིན་ན་ཡང་བར་སྐབས་ཤིག་ནས་ད་སྐྱེ་བོ་ངན་པ་མི་སྲུན་པའི་བདུད་དཔུང་བྱས་བྱས་ཨ་ནི་ཁུལ་དེ་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཕན་པ་ལ་གནོད་བྱེད་པ་དེ་འདྲ་ཞིག་ཨ་ནི་འདུག་ཟེར་ཨ་ནི་སྙན་ཞུ་ཕུལ་མཁན་དང་དེ་འདྲ་བྱུང་བ་ལ་བརྟེན་ནས་ཨ་ནི་རང་ལུགས་དགེ་ལྡན་ལྷ་བཟང་གི་སྡེ་རྣམ་པར་དག་པ་ལ་བསྒྱུར་བ་ཡིན། འོ་དེ་འདྲ་ཅིག་གསུངས་གནང་བཞག་ད་ཆུ་དབར་དེ་ད་ལྟ་དགེ་ལུགས་ལ་ཡོང་དགོས་ཀྱི་རྒྱུ་མཚན་དེ་དགོངས་གཞི་དེ་དེ་འདྲ་སླེབས་བསྡད་པ་ཅིག་འདུག་ཡིག་ཆའི་ནང་ལོགས་ལ་འདུག་སེ་གསལ་བསྡད་ཀྱི་འདུག་དེ་ནི་ད་དེའི་ནང་ལོགས་ནས་ད་དགའ་ལྡན་ཆོས་འབྱུང་བཻ་ཌཱུརྱ་སེར་པོའི་གི་ནང་ལོགས་ལ་གསལ་བསྡད་པ་ནང་བཞིན་གྱི་ད་དགོན་སྡེ་གི་ཐོག་རིམ་ཅིག་བཤད་པ་ན་དགོན་སྡེ་ཨང་དང་པོའི་གྲས་ལ་ཨང་སྡེ་དང་པོའི་གྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདིའི་ནང་ལོགས་ལ་རྟེན་གཙོ་འདི་ག་དེ་དམིགས་བསལ་འགྱུར་བ་གང་ཕྱིན་ཡོད་མ་རེད། ད་ག་ཚོད་དགེ་ལུགས་ལ་ཆགས་པ་ཡིན་དུས་ཙམ་པ་ནས་རྗེ་ཙོང་ཁ་པ་ཡབ་སྲས་གསུམ་གྱིས་གཙོས་པའི་དེ་ནི་རྒྱལ་བ་ལྔ་པ་སྐུ་བརྙན་ཡོད་རེད། ད་ག་ནང་བཞིན་གྱི་ད་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་སོགས་པའི་གི་ད་དེ་འདྲའི་གི་སྐུ་བརྙན་མང་པོ་ཅིག་ཕྱིས་སུ་གསར་པ་ཕེབས་བཞུགས་ཀྱི་རེད་པ། ད་ཁོ་བླ་མ་བརྒྱུད་པའི་བརྒྱུད་རིམ་འདི་ག་ཆ་ཚང་ཅིག་གསར་པ་ཅིག་ཕེབས་ཡོང་གི་རེད་པ། དེ་མ་གཏོགས་ས་ཅིག་གི་ཡང་སྔར་གྱི་སྐུ་བརྙན་དེ་འདྲའི་ག་ས་མེད་པ་བཟོ་ཡ་ལ་སོགས་པ་དང་དེ་འདྲའི་གི་ལོ་རྒྱུས་ཁ་ཁ་ཡོད་མ་རེད། དེ་འདྲ་ལ་ག་ས་ངའི་དགོན་པ་ནང་ལ་མང་ཆེ་དེ་བཀའ་བརྒྱུད་ཀྱི་ད་སྐུ་བརྙན་འདྲ་བོ་དེ་མང་ང་ཤུགས་ཆེ་ཡོད་རེད། ད་དེ་གི་རྒྱལ་བ་ལྔ་པ་གི་དགེ་ལུགས་ལ་བསྒྱུར་དགོས་དགོས་ཀྱི་རྣམ་ག་ས་རེད། དགོངས་པ་བཅངས་པ་ནང་བཞིན་གྱི་དོན་ལ་གནས་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་ད་ང་ཚོས་ཀྱི་དེང་སང་ད་སྐུ་བརྙན་ལ་སོགས་པ་མཇལ་དུས་ཙམ་པ་ནི་ད་ག་རང་ཡིན་པའི་བཟོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འདི་ཞུ་ཡས་ཅིག་བྱས། ད་དགེ་ལུགས་ལ་འདུག་སེ་འཕོ་འགྱུར་བྱུང་བ་ནས་བཟུང་ནས་ད་འཛིན་སྐྱོང་བྱེད་སྟངས་དང་དེ་ནི་བསླབ་པ་སློབ་གཉེར་གྱི་རིམ་པ་དེ་གསལ་ཁ་དོད་པ་ཞིག་འདུག་སེ་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན། རྒྱལ་བ་ལྔ་པ་ཆེན་པོ་དང་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་གིས་ད་དགོན་པ་གི་བཅའ་ཡིག་འདུག་སེ་གནང་བསྡད་རེད། བཅའ་ཡིག་འདི་ནང་ལོགས་ལ་དེ་ནི་ག་རེ་ཟེར་དགོས་རེད། དགེ་ཚུལ་སློང་གི་སྡོམ་པ་ཞུ་དགོས་པའི་རྒྱུ་མཚན། ད་ག་ནང་བཞིན་གྱི་ཨ་ནི་དགོན་པའི་གི་རྒྱུ་ད་སྔོན་མ་ནས་སྒྲུབ་སྡེ་ཡིན་པ་ཡིན་དུས་ཙམ་པ་ནི་གཙོ་བོ་དེ་ཡི་དམ་གྱི་ལྷ་ཨ་ནི་ད་ཉམས་བཞེས་གནང་ཡ་དེ་གལ་ཆེ་ཤོས་ཆགས་འགྲོ་གི་ཡོད་རེད་པ། སྒྲུབ་ལབ་དུས་ཙམ་པ་ལ་དངོས་གྲུབ་ཅིག་སྒྲུབ་དགོས་རེད། སྒྲུབ་ས་དེ་ད་ག་སོ་ཡི་དམ་གྱི་ལྷ་གང་ཡང་རུང་བ་ཅིག་ད་སོ་སོའི་གི་སྒྲུབ་བྱའི་གཙོ་བོ་ལ་བཞག་བྱས་བྱས་ཨ་ནི་འདུག་སེ་ཉམས་བཞེས་བསྐྱང་དགོས་རེད་པ། འདི་ལ་ཨ་ནི་དགེ་ལུགས་ཀྱི་ནམ་རྒྱུན་ཡོངས་གྲགས་ནས་གསང་བདེ་འཇིགས་གསུམ་དེ་གསུངས་གནང་གི་ཡོད་རེད། ཨ་ནི་གསང་བདེ་འཇིགས་གསུམ་གསུང་གི་ན་གཙོ་བོ་དེ་ཨ་ནི་ལ་ཕྱི་དང་རོང་ཤར་དེ་གི་དེ་དཔལ་འཁོར་ལོ་སྡོམ་པའི་གི་གནས་ཀྱི་ཡན་ལག་འདུག་སེ་ཆགས་འགྲོ་གི་ཡོད་རེད་པ། ཨ་ནི་འཁོར་ལོ་སྡོམ་པ་དང་གནས་དེ་ལ་ཡུལ་24་ལ་དཔལ་འཁོར་ལོ་སྡོམ་པའི་གནས་ཡོད་རེད། དེའི་ནང་ནས་ལ་ཨ་ནི་བདེ་མཆོག་སྐུ་གསུང་ཐུགས་ཀྱི་གནས་ཀྱི་ནང་ནས་གསུང་གི་གནས་ལ་ཕྱིའི་དེ་འདྲ་དེ་འདྲ་བལ་པོའི་ས་ཁོངས་ཆགས་བསྡད་ཀྱི་ཡོད་རེད། མཉན་ཡོད་ཟེར་མཁན་ཅིག་ཡོད་རེད། བྲག་ཅིག་ལ་ང་ཚོའི་མིག་གི་ཨ་མཆོག་གཡོན་པ་རང་བྱོན་གསལ་པོ་ཡོད་བསྡད་མཁན་ཅིག་འདི་མཉན་ཡོད། དེ་ལ་ད་སཾ་སྐྲྀཏ་དེ་མིང་བསྒྱུར་བ། གོ་དཱ་ཝ་རི་ཟེར་བ། གོ་དཱ་ཝ་རི་ཟེར་བ། འོ་འདུག་སེ། འདི་ད་སྔོན་མ་དབང་ཕྱུག་གི་གནས་བྱས། དབང་ཕྱུག་དེ་ནི་དཔལ་འཁོར་ལོ་སྡོམ་པའི་ཁོ་རང་གི་གཟུགས་སུ་ཕར་སྤྲུལ་བྱས་པ། སྤྲུལ་བའི་རྗེས་ལ་ཨ་ནི་བདེ་མཆོག་གི་གནས་སུ། དཔལ་འཁོར་ལོ་སྡོམ་པའི་བདེ་མཆོག་གི་གནས་སུ་བྱིན་གྱིས་བརླབས་པ་ཡིན་དུས་ཙམ་པ་ནས་ད་གནས་ད་ལ་ཕྱི་དང་རོང་ཞང་འདི་ཡོངས་རྫོགས་ལ་ད་འཁོར་ལོ་སྡོམ་པའི་གནས་ཀྱི་ཉེ་འཁོར་འདྲ་པོ་ཆགས་འགྲོ་གི་ཡོད་པ་ཡིན་དུས་ཙམ་པ་ནས་ཨ་ནི་རྒྱུན་ཤེས་ཀྱི་ད་ཡི་དམ་གྱི་ཉམས་ལེན་གྱི་ཐིག་གི་གཙོ་བོ་དེ་འཁོར་ལོ་སྡོམ་པ་བྱས། འཁོར་ལོ་སྡོམ་པ་དེའི་ནང་ནས་ཀྱང་ཨ་ནི་དྲིལ་བུ་ལྷ་ལྔ་དེ་ཨ་ནི་ཆུ་བར་གྱི་དེ་གཙོ་བོ་དེ་ཆགས་འགྲོ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཡི་དམ་རྡོ་རྗེ་འཇིགས་བྱེད་བྱས། ཨ་ནི་གསང་སྔགས་འདུས་པ་དམིགས་བསལ་རང་ཚོགས་འདོན་རང་དམིགས་བསལ་ཞིག་ཡོད་མ་རེད། དེ་བཞིན་ཨ་ནི་སྲུང་མའི་གི་སྐོར་ལ་ཆ་བཞག་པ་ཡིན་པ་ཡིན་ན། ཨ་ནི་མགོན་པོ་ཆོས་རྒྱལ་རྣམ་སྲས། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་ན་རིམ་ནས་བཟུང་འབྲེལ་བ་ཡོད་དེ་དཔལ་ལྡན་ལྷ་མོ། ད་ནང་བཞིན་གྱི་ད་ཡ་གི་གི་གནས་བདག་དེ་ཚེ་རིང་མཆེད་ལྔ་རེད། ཨ་ནི་ཚེ་རིང་མཆེད་ལྔ། ཨ་ནི་ཞིང་སྐྱོང་། ཨ་ནི་བཀའ་བརྒྱུད་ཀྱི་སྲུང་མ་མགོན་པོ་བེར། ད་མགོན་པོའི་རྣམ་སྤྲུལ་རེད་མ་གཏོགས་ག་རེ་ཟེར་རེད། མགོན་པོ་ཕྱག་དྲུག་དང་ངོ་བོ་དེ་གཅིག་པ་རེད་པ། མགོན་པོ་བེར་ཅན་དང་དེ་ག་ཚང་ཞུ་ཐབས་དང་ད་དེ་འདྲའི་ཏིས་ལོགས་ཀ་ཅིག་ཡོད་པས་མ་གཏོགས་ས་ཅིག་ངོ་བོ་གཅིག་པ་ཆགས་འགྲོ་གི་ཡོད་རེད་པ། དེ་ཕྱིན་ཨ་ནི་ད་ཆུ་བར་གྱི་གནས་བདག་ཆུ་བར་རྒྱལ་པོ་ཟེར་བ། ཆུ་བར་དགེ་བསྙེན་ཡང་གསུང་གི་འདུག་རྗེ་བཙུན་མི་ལ་གི་རྣམ་ཐར་འདི་གཅིག་གི་ནང་ལོགས་ལ་ཆུ་བར་དགེ་བསྙེན་ཡང་གསུང་གི་འདུག་འོ་འདུག་སེ་སྲུང་མའི་གི་བསྟན་བཅོས་ངོས་ནས་ཆ་བཞག་པ་འདུག་སེ་རེད། ཨ་ནི་ད་འདིའི་ནང་ན་གྲྭ་པ་གསར་བུ་བ་རྣམས་ལ་ད་ག་སློབ་གཉེར་བྱེད་པའི་རིམ་པ་དེ་བཅའ་ཡིག་དེ་ནང་ན་ག་རེ་གསལ་བསྡད་ཀྱི་ཡོད་རེད་ཟེར་ན། དང་པོ་ག་སོ་རེད། སྐྱབས་འགྲོ་སེམས་བསྐྱེད་ནས་བཟུང་སྟེ་ད་ཕྱིས་སུ་ཤེལ་དཀར་ཆོས་སྡེ་གི་མཁན་པོ་ན་རིམ་ཕེབས་པའི་བྱུང་བ་ནས་བཟུང་སྟེ་ནི་ཤེལ་དཀར་ཆོས་རྗེ་འདི་རྒྱུགས་དང་པོ་སྐབས་སུ་ལོ་རྒྱུས་ཆ་ཚང་འདུག་སེ་ཕུལ་གྱི་ཡོད་རེད། ཤོག་གྲངས་300་ལྷག་ཙམ་ཞིག་ཡོད་རེད། འདི་གི་འདི་ཆ་ཚང་རྒྱུགས་དང་པོ་ནང་ལ་ཕུལ་དགོས་པ་འདི་རེད། འདི་གྲྭ་ཚང་གི་འདོན་ཁ་འདྲ་འདུག་ཆགས་འགྲོ་གི་ཡོད་རེད་པ། ཨ་ནི་རྒྱུགས་གཉིས་པ་འདི་ལ་ནི་ག་རེ་ཟེར་རེད། བདེ་མཆོག་རྣལ་འབྱོར་མ། འཇིགས་བྱེད། ཨ་ནི་སྦྱིན་སྲེག་ལ་སོགས་པའི་འདི་གའི་གི་ཞི་རྒྱས་དབང་གསུམ་གྱི་སྦྱིན་སྲེག་ག་རེ་ཡོད་པ་ཡིན་འདི་གའི་ཚང་མ་ལོ་བློ་འཛིན་བྱས་ཀྱི་རྒྱུགས་གཉིས་པ་དེ་ལ་འདུག་སེ་ཕུལ་དགོས་པ་རེད། དེ་ལ་ཕལ་ཆེར་དཔེ་ཆ་དཔེ་རིང་ད་ཡང་ཚང་མ་བསྡོམས་ན་400་ལྷག་ཙམ་ཆགས་འགྲོ་གི་ཡོད་ཀྱི་རེད། འདི་གཅིག་བྱས། དེ་ནས་ནི་ད་རྒྱུགས་གསུམ་པ་འདི་ལ་མགོན་ཆོས་རྣམ་གསུམ། མགོན་དཀར་ད་ཆུ་བར་འདི་ལ་ཡང་ག་སོ་རེད། ནོར་ལྷ་གི་སྲུང་མ་འདྲ་འདྲ་བོ་འདུག་མགོན་དཀར་བསྟེན་དགོས་པ་རེད། མགོན་དཀར་བྱས། ཚེ་རིང་མཆེད་ལྔ། ལ་ཕྱི་ཞིང་སྐྱོང་། ཨ་ནི་ཆུ་བར་གྱི་བསྐང་གསོ་ལ་སོགས་པའི་དེ་ནི་འདི་སྲུང་མའི་གི་བསྐང་གཏོར་རིགས་དེ་ཆ་ཚང་ཅིག་ལོ་རྒྱུས་བྱས་བྱས་ཨ་ནི་རྒྱུགས་གསུམ་པ་དེ་འདུག་སེ་ཕུལ་དགོས་པ་རེད། དེ་གའི་ཆ་ཚང་ཕུལ་ཟིན་པའི་རྗེས་ལ་ཨ་ནི་གྲྭ་པ་རྒན་པའི་ཁོངས་གཏོགས་ལ་འགྲོ་ཡས་འདུག་སེ་ཆགས་འགྲོ་དགོས་པ་རེད། ཨ་ནི་ད་སྒྲུབ་སྡེ་གཅིག་ཡིན་པའི་ཆ་ནས་ད་སྐབས་དེ་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། དེང་སང་ནང་བཞིན་གྱི་ད་ག་རེ་ཟེར་སྐད་ཡིག་སློབ་སྦྱོང་ལ་སོགས་པ་ད་དེ་འདྲ་དེ་ཚེ་ར་ཚེ་ར་དེ་སྔ་མ་ནས་ཡོད་མ་རེད་པ། འདི་གཅིག་བྱས། ད་འདི་རྗེས་ལ་ཨ་ནི་གྲྭ་ཚང་གི་ད་ལས་སྣེ་འདི་གི་དེ་འདུག་རིམ་པས་བཞིན་འཁོད་ཡོང་དགོས་རེད་པ། མཆོད་དཔོན་ནས་བཟུང་སྟེ་ད་དཀོན་གཉེར། ཨ་ནི་དབུ་མཛད། ཨ་ནི་སློབ་དཔོན། ད་འདུག་སེ་བང་རིམ་བྱས་ནས་འདུག་སེ་ཕེབས་ཡས་ཅིག་ཆགས་བསྡད་ཀྱི་འདུག་ད་འདིའི་ནང་ནས་ད་རྒྱལ་བ་ལྔ་པ་དགེ་ལུགས་ནས་བསྒྱུར་བ་ནས་བཟུང་སྟེ་མཁན་ཐོག་མང་པོ་ཞིག་དང་པོ་དེ་བ་མ་ནི་གདན་ས་ཁག་དེ་བ་ནས་ཕེབས་ཡས་ཀྱི་ལུགས་སྲོལ་བྱུང་ཡོད་ས་རེད། ཡིག་ཆ་ག་རེ་ག་རེ་གསལ་པོ་ཞེ་པོ་ད་མི་འདུག་བློ་གསལ་གླིང་དེ་བ་ནས་ཕེབས་ཡོད་པ་གི་ འདི་ཡིག་ཆ་བི་སི་ཅིག་ན་ཅིག་མཐོང་སོང་། དེ་ཅིག་བྱས། ད་ཕྱིས་སུ་རྒྱལ་བ་སྐུ་ཕྲེང་བརྒྱད་པའི་ཁ་ཐུག་ནས་བྱས་ཨ་ནི་བྲིས་ཚེ་མཆོག་གླིང་གི་འདུག་སེ་ཕེབས་ཅིག་འདུག་ཆགས་བསྡད་ཀྱི་ཡོད་ས་རེད། གཙོ་བོ་དེ་མཁན་ཆེན་ཡོན་ཏན་ལྷུན་གྲུབ་ཀྱི་རྗེས་ལ་ཨ་ནི། ད་མཁན་ཆེན་ཡོན་ཏན་ལྷུན་གྲུབ་ཁོང་གིས་ག་རེ་གསར་གཏོད་གནང་ཡོད་རེད་ཟེར་ན། ཨ་ནི་ང་ཆུ་བ་གི་སྒྲུབ་མཆོད་འཆམ་རྒྱག་ཡས་ཅིག་ཡོད་རེད་པ། འདི་གཙོ་བོ་དེ་བཀྲ་ཤིས་ལྷུན་པོ་སྔགས་པ་གྲྭ་ཚང་གི་འཆམ་ལ་གཞི་བཟུང་བ་ཡིན། འདི་གསུངས་གནང་གི་འདུག་ད་ང་སེ་ར་ལ་ལོ་ཁ་ཤས་ཤིག་བསྡད་པ་རེད། ལོ་བརྒྱད་ཙམ་ཞིག་བསྡད་པ་རེད། དེ་སྐབས་དེ་དུས་ཙམ་པ་ལ། ད་ལྟ་ཕ་གི་ལ་བཀྲ་ཤིས་ལྷུན་པོ་ཕ་གི་ཡོད་རེད་པ། བཀྲ་ཤིས་ལྷུན་པོ་འཆམ་མུ་མཐུད་ནས་སྐྱོན་གནང་གི་འདུག་ཉི་མ་གཅིག་ང་འདུག་ལྟ་ག་ཕྱིན་པ་ཡིན། ཨ་ནི་གཟུགས་པོའི་འཁྱེར་སོ་དང་དེ་གི་དེ་ཧ་ལམ་ཞེ་དྲག་གི་འདྲ་པོ་འདུག་ཨ་ནི་ཕྱིས་སུ་ཁོང་ཚོས་འགན་སྤྲད་པ་ཅིག་སྐུ་མདུན་ནས་འཆམ་ཡིག་དེ་འདུག་གནང་རོགས་གནང་ཞུས་པ་ཡིན། ཨ་ནི་ཁོང་གིས་འཆམ་ཡིག་དེ་གནང་སོང་། ཨ་ནི་དེ་ནི་ང་ཚོ་འཆམ་གནས་13་ལ་སོགས་པའི་གི་དེ་གཙོ་བོ་དེ་འདི་རེད་པ། ཞྭ་ནག་གི་འཆམ་དེ་གཙོ་བོ་ཅིག་རེད། འཆམ་སྣ་13་ཟེར་དེ་གི་ཆ་ཚང་དུ་གྲངས་རྩིས་ཚང་མ་གཅིག་པ་གཅིག་རྐྱང་འགྲོ་ཐུབ་ཀྱི་འདུག་དེ་ལ་སྔོན་མ་འགྲེལ་པ་རྣམ་པ་ཚོ་གི་ཨ་ནི་ད་ལྟ་འཆམ་དེ་བཀྲ་ཤིས་ལྷུན་པོ་ནས་དཔེ་བྱས་ནས་བཞེས་པ་ཡིན་གསུང་མཁན་དེ་ཏག་ཏག་དོན་ལ་གནས་པ་ཞིག་ང་རང་གི་ཡིད་ཆེས་འཕེར་བ་རུ་དེ་འདྲ་བྱུང་སོང་། ད་ང་གཟུགས་པོའི་ཁོར་ཡུག་ན་སྟངས་སྟབས་དང་དེ་འདྲ་ཏིས་དང་དུང་གི་སྐྱག་ཟམ་འདྲ་བོ་དང་དེ་འདྲ་ཏིས་ཏིས་ནི་མི་འདྲ་བ་ཡོད་པའི་བཟོ་འདྲ་བོ་ཞིག་འདུག་དེ་ནི་ད་ཁོ་ལོ་མང་སོང་བ་ཡིན་དུས་ཙམ་པ་ཏིས་ཕྱོགས་གཉིས་ཆ་ནས་འགྱུར་བ་འགྲོ་གི་རེད་བ། དེ་འདྲ་ཅིག་མ་གཏོགས་ས་ཅིག་གི་གཞན་པ་ཕལ་ཆེར་བརྒྱ་ཆ་དུ་མ་སོང་ན་95་ཙམ་ཏག་ཏག་ཡོད་པའི་བཟོ་འདྲ་བོ་ཞིག་འདུག་ཨ་ནི་འཆམ་འདི་ད་གཙོ་བོ་འདི་འཆམ་འདི་ལ་ག་རེ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་སྤྱིར་བཏང་ནས་བསྟན་པའི་སྦྱིན་བདག་ཡིན་ཅི་རེད་ཟེར་ལབ་ནས་ཧ་ཅང་སྦྱིན་བདག་ཐོན་ནས་དང་པོ་འདྲ་བོ་ཞིག་འདུག་ཁྲོམ་པ་ལ་ད་ག་ཚོད་རེད། གཞིར་ག་ཚོད་རེད། སྦྱིན་སློང་ཡ་ཟེར་གི་ཡིན་པ་ཡིན་ན་འདྲ། འདི་གའི་འདི་ཞིག་དང་པོ་དེ་འདི་ཐོན་གི་ཡོད་རེད་བ། གཉིས་པ་དེ་དེ་ནི་ང་ཚོས་དུར་བདག་ཡབ་ཡུམ་བྱས། འདིའི་རྗེས་ལ་ནི་ཞགས་པ་བྱས། འདིའི་རྗེས་ལ་གཞི་འདྲེ་དང་ཀླུ་བེ་ཟེར་དེ་འདྲའི་གཉིས་འབག་གཉིས་གཉིས་བྱས་པ་གཉིས་ཚན་གཉིས་བྱས། འདིའི་རྗེས་ལ་ཞྭ་ནག་འཆམ་སྣ་13་འདུག་སེ་གཅིག་བྱས། ཨ་ནི་འདིའི་རྗེས་ལ་ཨ་ནི་ང་ཚོའི་ཆུ་བ་རྒྱལ་པོ་གི་འཁོར་ཨ་ནི་རྒྱན་ཆུང་ཟེར་དེ་འདྲ་གཅིག་འདུག་ཨ་ནི་འདིའི་རྗེས་ལ་ཆུ་བ་རྒྱལ་པོ་ཁོ་རང་བྱས། འདིའི་རྗེས་ལ་ཚེ་རིང་མ་མཆེད་ལྔ་གི་འཆམ་བྱས། འདིའི་རྗེས་ལ་ཨ་ནི་ཉིན་རྒྱབ་ནས་ད་ག་ཚོད་རེད་དེ། འདིའི་རྗེས་ལ་འདི་རེད། དགྲ་མཆོག་དགྲ་མཆོག་དེ་ད་དགྲ་བགེགས་སྒྲོལ་བའི་ཆོ་ག་ཡིན་མིན་འདི་ཙམ་ནས་སྔགས་པ་བྱས། འདིའི་རྗེས་ལ་ད་ག་ཚོད་རེད། གཏོར་མ་སྒྲུབ་ཡས་དེ་ཆོས་རྒྱལ་གྱི་གཤིན་རྗེ་ཆོས་རྒྱལ་སྒོ་ནས་གཏོར་མ་སྒྲུབ་ཀྱི་ཡོད་པ་འདི་ཙམ་པ་ནི་ཨ་ནི་ཆོས་རྒྱལ་ཡབ་ཡུམ་བྱས་འཆམ་འདུག་སེ་ཡོད་རེད། དེའི་རྗེས་ལ་དེ་ནི་བག་གླིང་འདུག་སེ་ཧོམ་བརྒྱབ་བྱས། བག་གླིང་དེ་མེ་ལ་བསྲེགས། དེའི་རྗེས་ལ་ནི་ཡ་ཆོས་རྒྱལ་ཡབ་ཡུམ་ལ་སོགས་པ་ཕར་ཡར་ཕེབས་བྱས། སྐབས་དེ་དུས་ཙམ་པ་གི་གཅིག་དེ་ཕྱོགས་མཚམས་དེ་ག་བ་ཁེལ་གྱི་ཡོད་པ་ཡིན་པ་ཡིན་ན་དེ་ལ་ཕར་གཏོར་ཁུང་བཟོས། དེ་ལ་གཏོར་མ་འཕེན། དེ་ནི་ཡར་ཕེབས་ནས་ཨ་ནི་བཀྲ་ཤིས་མངའ་གསོལ་ལ་སོགས་པ་དེ་གའི་ཚང་མ་བྱས་བྱས་འཆམ་དེ་བོད་ཟླ་ད་སྔ་མ་བོད་ཟླ་12པའི་28 དང་9་ལ་འདུག་འཆམ་འདུག་སྐྱོན་གནང་གི་ཡོད་རེད། ཨ་ནི་ད་འཆམ་རྒྱབ་ལ་ཡ་ད་ཕྱི་ག་རེ་ཟེར་དགོས་རེད། དཀྱིལ་འཁོར་ལ་ཡ་ཨ་ནི་ཡི་དམ་ལྷ་ཡི་དཀྱིལ་འཁོར་སྒོམ་བྱས། དཀྱིལ་འཁོར་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། གར་གྱི་མཆོད་པ་ཕུལ་གྱི་ཡོད་པ་ཡིན་དུས་ཙམ་པ་ནི་དེའི་སྔོན་ལ་སྒྲུབ་ཞག་ཅིག་འགྲོ་དགོས་རེད་མ། སྒྲུབ་ཞག་གི་དེ་ག་རེ་རེད་ལབ་དུས་ཙམ་པ་ན། གཤིན་རྗེ་ཆོས་རྒྱལ་གྱི་སྒོ་ནས་ཨ་ནི་ལྕགས་མཁར་ཉི་མ་ལྔ་ཅིག་འདུག་སྒྲུབ་གནང་གི་ཡོད་རེད། དེའི་སྔོན་ལ་ནི་འཇིགས་བྱེད་ཀྱི་དབང་ཆོག་ཉི་མ་བཞི་ཅིག་འདུག་སེ་བྱས་བྱས་ཨ་ནི། གཤིན་རྗེ་གཤེད་འདི་གི་ད་ག་རེ་ཟེར་དགོས་རེད། ཡི་དམ་རྡོ་རྗེ་འཇིགས་བྱེད་ལ་སོགས་པའི་ད་སྒྲུབ་མཆོད་བདུན་ཕྲག་གཅིག་ལྷག་ཙམ་རིང་ལ་འདུག་སེ་སྒྲུབ་ཀྱི་ཡོད་རེད། དེའི་སྔོན་ལ་ད་མཛད་རིམ་འདི་མ་སང་ག་རེ་ཡོད་རེད་ཟེར་ན། ང་ཚོས་འཆམ་སྦྱོང་ཡས། འཆམ་རྒྱུགས་འབུལ་ཡས། ད་ག་ནང་བཞིན་གྱི་འདི་སྔོན་ལ་ཨ་ནི་ལོ་གཅིག་གི་ལོ་གཏོར་བྱེད་ཡ་ལ་སོགས་པའི་གི་ད་ག་ཟེར་དགོས་རེད། ད་ལོ་གཅིག་གི་དགོན་པའི་གི་བྱེད་སྒོ་ཤུགས་ཆེ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བོད་ཟླ་གསུམ་པའི་ནང་ལོགས་ལ་བདེ་མཆོག་བདུན་གཅིག་རིང་སྒང་ལ་ཨ་ནི་དཀྱིལ་འཁོར་སྒྲུབ་མཆོད་ཚོགས་ཀྱི་ཡོད་རེད། ཨ་ནི་བོད་ཟླ་ད་དྲུག་པའི་རྗེས་ལ་ཨ་ནི་ཉིན་བོད་ལ་ཡིན་པ་ཡིན་ན་མི་འགྲུབ་པའི་ཆོ་ག་དེ་འདྲ་བཏང་གི་ཡོད་ས་རེད། རྒྱལ་བ་ལྔ་པའི་ཐོག་ལ་མི་འགྲུབ་པ་བཙུགས་ཡོད་རེད། མི་འགྲུབ་པའི་ཆོ་ག་འདུག་ཟེར་ན། ད་ག་ནང་བཞིན་གྱི་དེ་ནི་རྣལ་འབྱོར་མའི་གི་སྒྲུབ་པ་དེ་སྐབས་དུས་ཙམ་པ་ཚོགས་གནང་གི་ཡོད་ས་རེད། རྣལ་འབྱོར་མ་བྱས། དབྱར་གནས་ཀྱི་རིང་སྒང་ད་ག་སོ་རེད། བོད་ལ་ད་དབྱར་ཟླ་བ་གཅིག་དང་ཕྱེད་ཀ་མ་གཏོགས་ཞལ་གྱིས་བཞེས་གནང་གི་ཡོད་མ་རེད་པ། འདིའི་རིང་ལ་དེ་འདྲ་ཞིག་ཆགས་འགྲོ་གི་ཡོད་ས་རེད། ད་ནང་བཞིན་གྱི་བོད་ཟླ་གསུམ་པའི་ཨ་ནི་བོད་ཚེས་24་ལ་ད་རྗེ་བཙུན་གྱི་དགོངས་རྫོགས་འདུག་མཆོད་འབུལ་ཕུལ་ཡས་དེ་ཨ་ནི་མཆོད་འབུལ་ཕུལ་འདི་ཉི་མ་དེ་ཨ་ནི་ཆུ་དབར་དང་ཨ་ནི་མཚམས་པོ་ཆེ་སྟག་ཚང་ཨ་ནི་སྤྲོ་བདེ་དྲིན་སྟོད་ལ་སོགས་པའི་འདི་གི་ཡུལ་མི་ཚང་མ་འཛོམས་བྱས་ཨ་ནི་ག་སོ་རེད། རྗེ་བཙུན་གྱི་སྐུ་བརྙན་གདན་འདྲེན་ཞུས། རྗེ་བཙུན་གྱི་བླ་སྒྲུབ་ཀྱི་སྒོ་ནས་ཚོགས་ཕུལ། དེ་ཉི་མ་དེ་ནི་མི་མང་ལ་ག་སོ་རེད། ནང་རྟེན་དུ་ཚེ་མཇལ་ཁ་གནང་བྱེད་ཀྱི་ད་དེ་གི་དེ་ད་ཀུན་གཟིགས་རིན་པོ་ཆེ་སྐུ་ཕྲེང་དང་པོ་ཀུན་བཟང་རྩེ་ཆོས་ཀྱི་རྒྱ་མཚོ་ཁོང་གིས་འདུག་གསར་གཏོད་གནང་བྱས་ནས་ཨ་ནི་ལོ་ལྟར་རེ་བཞིན་དེ་ཚོགས་འདི་ཉི་མ་དེ་ཨ་ནི་ཚོགས་ཡས་ཀྱི་དེ་ལ་མ་རྩ་དེ་འདྲ་གསར་འཇོག་གནང་བྱས་དེ་འདྲ་སེ་བྱུང་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་བཙུགས་དགོས་ཡས་དེ་ཡང་ཁོང་རང་གིས་དེ་ག་རེ་ཟ། ཆུ་དབར་འབྲི་ཆུ་ཕུག་ཡོད་རེད་པ། རྗེ་བཙུན་མི་ལ་དགོངས་པ་མྱ་ངན་ལས་འདས་སའི་གི་གནས་དེ་ལ་ཨ་ནི་ག་སོ་རེད། རྩྭ་ངན་ས་ངན་ལ་སོགས་པ་འདི་གི་དེ་ཕར་གཙང་སེལ་གནང་བྱས་ཨ་ནི་གནང་དུས་ཙམ་པ་ལ་ཨ་ནི་རྗེ་བཙུན་ད་རྗེ་བཙུན་མི་ལ་རས་པ་དང་ཨ་ནི་ལ་སོགས་པའི་སློབ་མ་འདི་གི་འདི་ཡར་བསྡུས་བྱས་ཨ་ནི་ལྷོ་བྲག་མར་པ་ལོ་ཙཱ་ད་དགུང་ལོ་ཡང་བགྲེས་པོ་ཕེབས་དུས་ཙམ་པ་ནི་ཕྱིས་སུ་མ་འོངས་པ་ན་བཀའ་བརྒྱུད་ཀྱི་བསྟན་པ་འདི་འཛིན་སྐྱོང་སྤེལ་གསུམ་ག་འདྲས་བྱེད་དགོས་རེད། དེང་སང་སྐད་ཆ་མ་སོང་ན་འཛིན་སྐྱོང་སྤེལ་གསུམ་ག་འདྲས་བྱེད་དགོས་ཀྱི་རེད་ཟེར་ཡ་བཀའ་འདྲི་ཞུ་དུས་ཙམ་པ་ལ་ཨ་ནི་ངེད་ཀྱི་བརྒྱུད་པ་དེ་རྨི་ལམ་དང་རྟེན་འབྲེལ་ལ་མངའ་བརྙེས་པ་ཡིན་པས། ཁྱེད་རང་ཚོ་ཞལ་སློབ་དེ་གི་རྨི་ལམ་སྒུག་ཤོག་གསུངས་གནང་ཡོད་རེད། ད་བླ་མ་ཚང་མ་ལ་རྨི་ལམ་དེ་ནས་གང་ལ་བཟང་པོ་དེ་འདྲ་བྱུང་གནང་ཡོད་པ་དེ་ཚང་མ་ཡར་ཕུལ། ལྷག་པར་དུ་ཨ་ནི་རྗེ་བཙུན་མི་ལ་ལ་རྨི་ལམ་ཀ་བཞི་རེད་བ། ཀ་བ་བཞི་བྱས་འདིའི་སྒང་ལ་ཨ་ནི་ག་ཚོད་བྱ་རྒོད་འདུག་སེ་ཁྱོན་ནས་ཁ་ཤས་སེང་གེ་ལ་སོགས་པ་དང་དེ་འདྲ་སོགས་པ་མང་པོ་ཅིག་འདུག་སེ་ཡར་ཞུས་གནང་ཡོད། དེའི་ནང་ནས་ད་ག་ཚོད་རེད། བྱང་གི་ཀ་བ་དེ་ནི་གུང་ཐང་གི་མི་ལ་རས་པ་ཡིན་ཟེར་བ། དེའི་ཀ་བ་དེ་རྩེ་ལ་ནི་བྱ་རྒོད་པོ་ག་ཚོད་རེད། གཤོག་སྒྲོ་ཞེ་དྲག་རྒྱས་བསྡད་པ་ཅིག་འདུག་དེ་འདྲ་ཟེར་ནས་ད་འདི་མ་འོངས་པ་བཀའ་བརྒྱུད་ཀྱི་བསྟན་པ་དང་བྱ་རྒོད་པོའི་ཉེར་ལེན་18་ཀྱི་ས་ལ་དར་ཡོང་དར་བ་ཡོང་། ཨ་ནི་འོ་དེ་འདྲ་གི་ད་རྨི་ལམ་སྐབས་ཤིག་གི་བརྡ་མཚོན་པའི་གི་རྡོ་དེ་འདྲའི་རང་བྱོན་ཅིག་འདུག་སེ་རྙེད་གནང་བྱས་ནི་དེ་རྗེ་བཙུན་གྱི་སྐུ་ཕུང་བཞག་ས་གི་རྡོ་ཨ་མ་ལི་ཀ་ཟེར་དེ་ཕ་བོང་དཀར་པོ་འདྲ་བོ་ཞིག་ཡོད་རེད། འབྲི་ཆུ་ཕུག་གི་ཕུག་པའི་ནང་ལོགས་ལ། འོ་འདིའི་འཁྲིས་ནས་འདུག་སེ་རྙེད་གནང་བྱས་ཨ་ནི། འདི་ཁོ་རང་གི་རྟགས་མཚན་ཞིག་ལ་དགོངས་བྱས་ཨ་ནི་ད་ནས་བཟུང་ནས་རྗེ་བཙུན་གྱི་འདས་མཆོད་ཅིག་འདུག་སེ་བཙུགས་ཀྱི་ཡིན་དགོངས་བྱས་ཨ་ནི་ཁོ་རང་གིས་འདུག་སེ་གསར་གཏོད་གནང་བཞག་པ་འདི་འདྲའི་ཆགས་བསྡད་ཡོད་རེད། སྐབས་དེ་དུས་ཙམ་པ་གྲྭ་པའི་གི་ད་གྲྭ་པ་བོད་བཙུན་15་དང་རོང་བཙུན་15་ཟེར་བ། ད་བོད་དང་རོང་ལབ་ཡས་དེ་ང་ཚོ་བོད་པ་བོད་པ་རང་རེད། ད་དེང་སང་བྱས་ན་ད་བོད་ལབ་ཡས་དེ་སྔ་མ་དེ་ག་ཚོད་རེད། བུ་སི་ལ་ཕ་རྒྱབ་དེ་ལ་ཨ་ནི་ག་ཚོད་རེད། བོད་འདི་ག་ཚོད་རེད། བོད་སྡིངས་མ་འདྲ་པོ་ཅིག་ཞུ་རེད་བ། ཨ་ནི་རོང་ས་དམའ་ཡོད་ས་དེ་ལ་དེང་སང་ རོང་འབྲོག་ཟེར་སྐད་ཆ་བཤད་ཀྱི་འདུག་ད་ག་ནང་བཞིན་བསམ་བློ་བཏང་ཏག་ཏག་ཆགས་བསྡད་ཀྱི་ཡོད་རེད། ས་དམའ་ས་འདི་ཚོ་ལ་རོང་ཟེར་ལབ་ཀྱི་རེད་པ། ད་ག་ནང་བཞིན་བྱས་ཨ་ནི་རོང་ཤར་ར་ནི་གྲྭ་པ་15་དང་ཨ་ནི་ད་ག་ནང་བཞིན་རོང་ཤར་མིན་པའི་གི་ཨ་ནི་ཕྱི་ལོགས་ནས་ད་དིང་རི་དང་དེ་གཡས་གཡོན་ག་བ་ག་ས་ནས་ཡིན་པ་དེ་འདྲས་ཀྱི་གྲྭ་པ་15་ཅིག་བྱས་བྱས་ཨ་ནི་གྲྭ་གྲངས་དེ་30་ལ་འདུག་གཏན་འབེབས་གནང་ཡོད་རེད་པ། 30་ལ། ད་འདི་གི་ད་ཚོགས་གདན་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་སྨན་ལུང་ཕུག་ལ་འབྲོག་ས་དང་ཨ་ནི་འབྲི་མོ་ལ་སོགས་པ་དེ་འདྲས་ཡོད་རེད་ལ། ད་ག་ནང་བཞིན་གྱི་རྒྱལ་བ་ལྔ་པའི་ཐོག་ལ་ཕ་ནི་ཕ་ཕྲུག་སྡེ་བ་ལ་ཆོས་གཞིས་དེ་འདྲས་དང་ཨ་ནི་ཤར་རྡོ་སྡེ་བ་ལ་ཆོས་གཞིས་དེ་འདྲས་མང་པོ་ཞིག་ཡོད་ཡིན་ས་རེད། དེ་ག་དེ་ཚང་མ་ལ་ཕྱིས་སུ་འཛིན་སྐྱོང་དེ་ཏག་ཏག་ཏག་མ་བྱུང་བའི་འཐུས་ཤོར་མང་པོ་ཞིག་ཡོང་གི་ཡོད་པ་འདི་ཙམ་པ་ནི་དེ་ག་ཚང་མ་གི་ཡང་ཁ་སོར་དོད་ལ་ཨ་ནི་གཞུང་ས་རང་ནས་དངུལ་རང་འདུག་སེ་གནང་རོགས་གནང་ཟེར་འདུག་སེ་ཞུས། སྟབས་བདེ་བའི་ཐོག་ནས་འདུག་སེ་ཞུས་གནང་ཡིན་ས་རེད། ད་ག་རང་བྱས་བྱས་འདི་གནང་དུས་ཙམ་པ་ལ་ཕྱིས་སུ་ཟས་ཚོང་འདི་ཚོ་ག་ལེ་ག་ལེ་གོང་འཕར་འགྲོ་གི་རེད་པ། ཡིན་ན་ཡང་ད་ཁོ་བྱུང་ལ་འཕར་ཡ་ཞེ་དྲག་མེད་པ་ཡིན་དུས་ཙམ་པ་ནི་ཨ་ནི་ཁོ་ཡང་བསྐྱར་ཆོས་གཞིས་ཤིག་གནང་རོགས་གནང་ཞུ་དུས་ཙམ་པ་ལ་དེ་ནི་ག་རེ་ཟ། གཉའ་ནམ་ཕྱོགས་ངོ་ཅོག་སྡེ་བ་ལུང་པ་ཅིག་འདུག་ད་མིང་དེ་བརྗེད་སོང་། སྡེ་བ་ལ་ས་ཆ་ལ་སླར་གསོ་གནང་ཡོད་པའི་བཟོ་འདྲ་ཅིག་གི་ཡིག་ཆ་ཅིག་ནང་འདུག་གསལ་བསྡད་ཀྱི་འདུག་དེ་མིན་པའི་གཞན་པ་དེ་གི་དེ་ཚང་མ་ད་ག་རེ་ཟེར་དགོས་རེད། ང་ཚོ་གི་ཁོ་རང་ཚོ་སྤྱི་བ་ཟེར་མཁན་དེ་མི་བཞི་ཅིག་བསྐོ། སྤྱི་བ་དེ་ང་ཚོས་མཚམས་པོ་ཆེ་བ་དང་དགོན་པ་རང་གི་ད་ག་རེ་ཟེར་དགོས་རེད། མི་སེར་ཡོད་རེད་པ། ཁོང་ཚོ་ལ་ནི་གཏོང་ཐེབས་བཟོས། མ་རྩ་མར་བཏང་། མ་རྩ་དེའི་ཐོག་ནས་ཡང་ག་རེ་ཟེར་དགོས་རེད། ད་ང་ཚོའི་སྒྲུབ་མཆོད་ལ་སོགས་པ་དང་དེ་གའི་དེ་ཚོགས་དུས་ཙམ་པ་དང་རྒྱུན་ལྡན་གྱི་དགེ་འདུན་གླིང་གི་ཞལ་ལག་དེ་གའི་དེ་ཕོགས་རྒྱག་འབྲུ་གི་ཕོགས་རྒྱག་དགོས་རེད་པ་མང་ཆེ་དེ། ཨ་ནི་འོ་དེ་འདྲ་ཟེར་ཡ་འཚོ་རྟེན་འདྲ་བོ་དེ་དེ་འདྲ་ཆགས་འགྲོ་གི་འདུག་ཨ་ནི་ད་ག་ནང་བཞིན་སྔོན་མ་དགོན་པ་ལ་ཆུ་མེ་ཤིང་སྐྱེལ་མཁན་གྱི་ད་འཁོར་བ་ཟེར་དགོས་རེད་པ། དེ་འདྲས་ཅིག་དུད་ཚང་ཁ་ཤས་ཤིག་ཆུ་བ་དགོན་པའི་གི་འཁྲིས་དེ་བ་ས་ཆ་ནི་ག་རུ་ཞིག་ཡོད་རེད། དེ་བ་ལ་ཕར་འཚོ་རྟེན་སྤྲད། ཨ་ནི་ཆུ་མེ་ཤིང་རྒྱུག་བསྡད་མཁན་དེ་འདྲས་ཀྱི་ཉེ་འཁོར་ར་དེ་འདྲས་ག་ལ་གང་འཚམ་ཞིག་འདུག་ཡོད་བསྡད་པ་དེ་འདྲས་ཆགས་བསྡད་ཀྱི་འདུག་ཨ་ནི་འདིའི་རྗེས་ལ་ད་མཁན་པོ་མཁྱེན་རབ་འདི་ད་གིན་ཞུས་པ་ནང་བཞིན་རྒྱལ་བ་འཇམ་དཔལ་རྒྱ་མཚོའི་ཁ་ཐུག་ནས་གྲིབ་ཚེ་མཆོག་གླིང་ནས་འདུག་སེ་ཕེབས་པའི་འདི་བྱས། ཨ་ནི་ད་ཐག་རིང་པོ་ཡོད་པ་ཡིན་དུས་ཙམ་པ་ནས་ཨ་ནི་མཁན་པོའི་མཁན་ཚབ་དང་། མཁན་ཚབ་ཀྱི་མཁན་ཚབ་སོགས་འགྲོ་དེ་འདྲ་ཕར་བཏང་བྱས་ཆུ་བ་དེ་ལ་ད་ཉམས་ཆག་ཆེན་པོ་ཞེ་པོ་ཅིག་བྱུང་བྱས། ཨ་ནི་དགོན་པའི་གི་རོལ་མོ་ལ་སོགས་པ་དེ་དེ་ཚོ་ཡང་ཨ་ནི་མོ་ཡན་དེ་མོ་ཡན་ལབ་དུས་ཙམ་ལ་ང་ཚོའི་ཆུ་མ་ལ་སོགས་པ་དེ་འདྲ་ཡོད་རེད་པ། གཡས་གཡོན་གྱི་ཁོང་ཚོའི་གི་རྫ་མས་ཁེབས་བྱས་ཀྱི་རྫ་ཁེབས་འདྲ་བོ་ལ་འཁྱེར་ཕྱིན་དེ་འདྲའི་གི་གནས་ཚུལ་དེ་འདྲ་བྱུང་ཡོད་ཟེར། ཨ་ནི་དེ་གང་ལྟར་ཀྱང་དེ་ནི་ཆུ་བ་སྤྱི་བ་དང་ཨ་ནི་དགོན་པ་རང་དང་ཨ་ནི་རོང་ཤར་ཤོ་བ། ཤོ་བ་ལབ་ཙམ་གཞུང་གི་ཅིག་མི་ག་ཟེར་གོ་གནས་ཡོད་པའི་མི་ཅིག་རེད། ཁོ་ཚོ་སྤྱི་པའི་ཐོག་ནས་རྒྱལ་བ་སྐུ་ཕྲེང་13་པ་ལ་ཡ་འདི་སྙན་ཞུ་ཕུལ་བྱས། ཨ་ནི་སྐབས་དེ་དུས་ཙམ་པ་ལ་ཀུན་གཟིགས་རིན་པོ་ཆེ་སྐུ་ཕྲེང་དང་པོ་འདི་ཁོ་རང་བྱ་བྲལ་བ་བྱས་བྱས། ཨ་ནི་སྟག་ཚང་དང་དེ་བ་ལ་གཟའ་སྐར་ལུང་ལ་འདུག་ཞུས་བྱས་མཚམས་སྒྲུབ་པ་བསྙེན་སྒྲུབ་གནང་བྱས། ཨ་ནི་བསྙེན་སྒྲུབ་ཀྱི་མཚན་སྙན་གྲགས་རྒྱས་པའི་ཁ་ཐུག་འདྲ་བོ་ཅིག་ཡིན་ས་རེད། དེ་ཙམ་པ་ནས་ཨ་ནི་ཁོང་ཚོས་སྙན་ཞུ་ཕུལ་བྱས། ཨ་ནི་ཁོང་ལ་མཁན་པོ་གནང་རོགས་གནང་ཟེར། གཞུང་ས་རང་ལ་སྙན་ཞུ་ཕུལ་བྱས། ད་ག་ན་ཁོ་རང་ཚོ་འདོད་པ་ནང་བཞིན་བྱས་བྱས་མཁན་པོ་ལ་བསྐོ་བཞག་གནང་པ་འདུག་ཆགས་བསྡད་ཀྱི་ཡོད་རེད། ད་ཁོང་རང་གི་ལོ་ཕལ་ཆེར་20་ཡས་མས་འདུག་གནང་ཡོད་ས་རེད། ཨ་ནི་འདིའི་རྗེས་ལ་ད་ཁོ་རང་དགུང་ལོ་བགྲེས་དུས་ཙམ་པ་ལ་ད་མཁན་པོ་འདི་སྔོན་མ་ནང་བཞིན་བྱས་ཐག་རིང་པོ་ཞིག་གནང་ན་དགོན་པ་ལ་འཐུས་ཤོར་མང་པོ་བྱས་བྱས་དུས་ནུས་ཤོར་བྱས་བྱས་མང་པོ་ཞིག་ཡག་པོ་ཞིག་ཡོང་གི་མི་འདུག་ཐག་ཉེ་འབྲེལ་མཚུངས་ཀྱི་ཨ་ནི་ཤེལ་དཀར་ཞོལ་དེ་ནས་མཁན་པོ་འདི་གནང་རོགས་གནང་ཟེར་འདུག་ཞུས་གནང་ཡོད་རེད། ཨ་ནི་འདི་ཤེལ་དཀར་ཞོལ་དེ་དང་ཁོང་མཉམ་ལ་འབྲེལ་བ་ཡོང་དགོས་ཡ་འདི། ད་རྒྱལ་བ་སྐུ་ཕྲེང་13་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ཨ་ནི་ག་ཟེར་ར། ང་ཚོས་བོད་དང་ནེ་པ་ལི་ལ་ས་ཡོམ་ཤུགས་ཆེན་པོ་ཞེ་པོ་བྱུང་བ་རེད་བ། དེ་ཙམ་དགོན་པ་རྦད་དེ་ཆ་ཚང་བར་གྱི་དགའ་སྤྲོ་འཕྲོ་བརླག་ཕྱིན་པ་རེད། དེ་ཙམ་པ་ལ་སོ་ནམ་ལས་ཁུངས་དང་བོད་གཞུང་སོ་ནམ་ལས་ཁུངས་ཀྱི་དེ་ག་རེ་ཟེར་དགོས་རེད། འབྲུ་ལ་སོགས་པའི་གི་རོགས་སྐྱོར་གནང་བའི་སྐོར་གནང་། ཨ་ནི་དེ་གི་ལས་ཀ་བྱེད་མཁན་སྤྱི་འདོམས་འདི་ལ་ཨ་ནི་ཤེལ་དཀར་ཞོལ་ནས་ཨེམ་ཆི་སྐལ་བཟང་ལགས་དང་། ཨ་ནི་ བློ་བཟང་དཔལ་ལྡན་ལགས། ཁོང་རྣམ་པ་ཚོ་ལས་ཀྱི་འགན་དེ་ཆ་ཚང་ཁོང་ཚོ་ལ་བཀལ་གནང་བྱས། ཨ་ནི་ཁོང་ཚོ་གི་ཡ་གི་ལ་དགོན་པ་ཉམས་གསོའི་སྐབས་སུ་ལ་ཕྱག་ལས་གནང་། ལས་ཀ་དེ་ག་ཚགས་ཚུད་པོ་དང་ཡག་པོ་ཞེ་པོ་བྱུང་བ་ཡིན་དུས་ཙམ་པ་ནས། ཨ་ནི་ཀུན་གཟིགས་རིན་པོ་ཆེ་ཁོང་གི་ཐུགས་ལ་ཡང་ཨ་ནི་མཁན་པོ་དེ་ཤེལ་དཀར་ཞོལ་དུ་གདན་འདྲེན་ཞུས་ན་ཏག་ཏག་ཡག་པོ་ཅིག་ཡོང་ས་རེད། ཐག་ཉེ་པོ་བྱས་འབྲེལ་ཆགས་པ། འོ་དེ་འདྲ་ཞིག་སྒོ་ནས་ཨ་ནི་འདུག་སེ་གཞུང་ལ་གནང་རོགས་གནང་ཞེས་བྱས། སྙན་ཞུ་ཕུལ་བ་ནང་བཞིན་བྱས། ཨ་ནི་བོད་གཞུང་གིས་ཀྱང་ཨ་ནི་མཁན་པོ་འདི་དེ་ནས་མཁན་པོ་འདི་ཤེལ་དཀར་ཞོལ་དུ་ཕེབས་པའི་འདུག་སེ་གནང་བཞག་ཡོད་རེད། ལམ་ལུགས་ཤིག་གསར་བ་ཞིག་འདུག་ཆགས་བསྡད་ཡོད་རེད། ཨ་ནི་འདིའི་ནང་ནས་བོད་མ་ཤོར་གོང་ལ་མཁན་ཐོག་བཞི་ཙམ་འདྲ་བོ་འདུག་བྱུང་ཡིན་ས་རེད། ཨ་ནི་བོད་ཤོར་བའི་རྗེས་ལ་ཨ་ནི་ད་མཁན་རིན་པོ་ཆེ་འཕྲིན་ལས་ཆོས་འཕེལ་ལགས་ངའི་རྒན་ལགས། འདུག་སེ་བར་དུ་ད་མཁན་ཐོག་ལྔ་ཙམ་རེ་འདུག་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་འདྲའི་ཅིག་ད་མཁན་པོའི་གི་རབས། ད་གཅིག་གཅིག་གཉིས་གཉིས་ནི་ད་ཡིག་ཆ་སྒང་ན་གསལ་པོ་མེད་པ་ཡིན་དུས་ཙམ་པ་ནས་ཞུ་ཐུབ་ཀྱི་མི་འདུག་སྤྱི་ཡོངས་ཀྱི་གནས་ཚུལ་དེ་འདི་འདྲ་ཅིག་ཆགས་བསྡད་ཀྱི་འདུག་འོ་ད་འདི་གི་ད་སྡོམ་ཅིག་བརྒྱབ་བཞག་ན་ཕལ་ཆེར་འདི་གིས་འགྲིག་གི་མེད་འགྲོ་བསམ་དྲན་གྱི་འདུག་ད་འདི་གི་ཆུ་བ་དང་པོ་དགོན་པ་དེ་བཀའ་བརྒྱུད་ནས་ཆགས་པའི་ཆགས་རབས་ཀྱི་སྡེ་ཚན་གཅིག་དེ་ནི་དགེ་ལུགས་ལ་ཆགས་པ་ནས་སྡེ་ཚན་གཅིག་བྱས། སྡེ་ཚན་གཉིས་ཀྱི་ཐོག་ནས་འདུག་ཞུས་ཡོད་བཀའ་མོལ་འདི། ཨ་ནི་ད་བཀའ་བརྒྱུད་གོང་མ་རྣམ་པའི་ཁ་ཐུག་ལ་ཨ་ནི་ཚོགས་ཆོས་འགྲིམ་སྟངས་ལ་སོགས་པ་དེ་གའི་ཡིག་ཆ་མེད་པ་ཡིན་དུས་ཙམ་པ་ནི་ཞུ་ཐུབ་ཡས་ཡོད་མ་རེད། ཨ་ནི་སྐབས་དེ་དུས་ཙམ་སྐུ་གསུང་ཐུགས་རྟེན་ག་རེ་ཡོད་པ་དེ་རོབ་ཙམ་ཞིག་འདི་ནང་ལ་ཆ་ཚང་ཅིག་ཞུས་ཡོད། ཨ་ནི་སྐབས་དེ་དུས་ཙམ་པ་ལ་གྲྭ་གྲངས་ག་ཚོད་བྱུང་ཡོད་མེད་དེ་རོབ་ཙམ་ཞིག་ཞུས་ཡོད། ད་དགེ་ལུགས་ཆགས་པའི་རྗེས་ལ་ཨ་ནི་གྲྭ་ཚང་གི་བྱེད་སྒོ་རྣམ་གཞག་དེ་གའི་དེ་ཆ་གཅིག་སྡེ་ཚན་གཅིག་བྱས། བསླབ་པ་སློབ་གཉེར་གྱི་སྡེ་ཚན་དེ་གཅིག་བྱས། ཨ་ནི་དེ་ག་ནང་བཞིན་གྱི་འཛིན་སྐྱོང་གི་ཡོང་ཁུངས་དང་དེ་གའི་དེ་གཅིག་བྱས། མཁན་པོའི་གི་བྱུང་རབས་བྱས་བྱས་སྡེ་ཚན་ལྔ་འདྲ་བོ་ཞིག་ཆགས་འགྲོ་གི་འདུག་འོ་དེ་འདྲ་ཞིག་འདིའི་ཐོག་ནས་ད་ཆུ་བ་འགྲོ་ཕན་གླིང་གི་བྱུང་རབས་དུ་མ་སོང་ན་སྙིང་བསྡུས་ཤིག་འདུག་སེ་ཞུས་པ་ཡིན། ད་འདིའི་སྒང་ལ་ནོར་བ་འཁྲུལ་བ་དེ་ཏན་ཏན་ཡོད་རེད། ད་ང་རྟག་པར་ཞིག་ལོ་རྒྱུས་ཞིབ་ཅིག་ཀློག་བསྡད་མཁན་ཅིག་མ་རེད། དེ་འདྲ་སོང་ཙང་ད་ལོ་ཚིགས་དང་དེ་འདྲའི་ཐོག་ནས་གསལ་པོ་ཏག་ཏག་ཅིག་ད་ལྟ་ཡིག་ཆ་བསྒྲིགས་མེད་པ་ཡིན་དུས་ཙམ་པ་ནས། གཅིག་དང་གཉིས་བཤད་ཞུ་ཐུབ་ཀྱི་མི་འདུག་གལ་སྲིད་ཞུ་ཡས་ཐབས་ཤེས་བྱས་པ་ཡིན་ན་ཁོ་ནོར་འཁྲུལ་མང་པོ་ཆགས་འགྲོ་གི་རེད་བསམ་དྲན་གྱི་འདུག་དེའི་ཕྱིར་རྣམ་པ་ལྷན་རྒྱས་ཚོ་ལ་དགོངས་སེལ་ཞུ་ཡས་དང་། ཨ་ནི་ད་ཡང་འདི་ནང་ལ་མཁྱེན་པ་རྒྱས་པ་དེ་འདྲ་ཏན་ཏན་ཡོང་གི་རེད། དེ་ཁོང་ཁྱེད་རྣམ་པ་ཚོ་གིས་ཡང་དེ་འདྲ་ལ་དེ་འདྲ་ཞིག་ཡོད་རེད་ཟེར་ང་ཚོ་ལ་ཚུར་གསུང་གནང་ཐུབ་པ་ཡིན་པ་ཡིན་ན། འདི་ང་ཚོ་ལ་ག་ཚོད་རེད། དགའ་བསུ་ཞུ་ཡས་དང་སྙིང་ནས་ཐུགས་རྗེ་གནང་འདི་ཞུ་ཡས་ཅིག་ཡིན། ཨ་ནི་དེ་རིང་གི་ད་བརྗོད་གཞི་འདི་འདུག་ཞུ་ཡས་ཡིན། ཨ་ནི་སང་ཉིན་ད་རྗེ་བཙུན་གྱི་གནས་འདི་གི་འདི་རོབ་ཙམ་ཅིག་ངོ་སྤྲོད་ཞུ་གི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་གི་དགོངས་པའི་དབུས་སུ་ད་ག་རེ་ཟེར་དགོས་རེད། ད་ནོར་བ་འཁྲུལ་བ་གང་ཡོད་པ་དེ་ལ་དགོངས་དག་ཞུ་ཡས་དང་། གལ་ཏེ་ལེགས་པའི་ཆ་ཕྲན་བུ་བྱུང་བ་ཡོད་པ་ཡིན་པ་ཡིན་ན། ཨ་ནི་རྣམ་པ་ཚོ་གི་དགོངས་པའི་ཡུལ་ལ་འཇགས། ང་རང་ཚོ་གི་སྟོད་ལུང་པ་འདི་ནང་ལོགས་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། སྔོན་བྱོན་གྱི་སྐྱེས་བུ་དམ་པ་གི་དེ་གི་མཛད་པ་རྣམ་ཐར་ག་རེ་བསྐྱངས་པ་དེ་གི་དེ་ལ་ཨ་ནི་རྗེས་སུ་ཡི་རང་དང་། ཨ་ནི་རང་རང་གིས་ཀྱང་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་སྐྱེས་བུ་དམ་པ་དེ་རྣམས་ཀྱི་མཛད་པ་ལ་རྗེས་སུ་ཡི་རང་བའི་སྒོ་ནས་ཨ་ནི་ག་རེ་ཟེར་དགོས་རེད། ༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་གི་ད་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་ཨ་ནི་སྐུ་ཚེ་མཛད་པ་འཕྲིན་ལས་མཐར་ཕྱིན་པའི་སྒོ་ཡོང་བའི་གི་ཨ་ནི་སྨོན་ལམ་གསོལ་འདེབས་འདི་བཞིན་གནང་རོགས་གནང་ཟེར་འདི་ཞུ་ཡས་ཡིན། ཐུགས་རྗེ་གནང་། ཨ་ནི་གཞུག་ལ་ད་ལྟ་འདི་བོད་ཀྱི་ཆུ་བ་དགོན་པ་གི་པར་འདི་ཞིག་ད་ནི་རྗེ་བཙུན་མཐོང་བ་དེ་འདྲ་ཟིན་དེ་གི་མང་པོ་ཞུས་པ་རེད། ག་འདྲ་ཞིག་ཡོད་པ་ཡིན་ན་སོང་ཡང་འགའ་ཤས་ཡང་མང་པོ་ཞིག་ད་མཇལ་མྱོང་ཡོད་ཀྱི་རེད། མང་པོ་ཅིག་གིས་ཡང་ག་ལ་གང་འཚམ་ཅིག་གིས་ཡང་མཇལ་མ་མྱོང་པ་དེ་འདྲ་ཡོད་ཀྱི་རེད། དེ་འདི་ཙམ་པ་ནས་ཁོ་པར་གྱི་ལམ་ནས་ཡང་ཁོ་ཅིག་ཅིག་གསལ་པོ་རེ་བྱུང་པ་ཡིན་ན་ཚོར་བ་གསར་པ་འདྲ་བོ་ཞིག་འདུག་སེ་ཆགས་ཡོང་གི་རེད་བ། དེ་བྱས་ནས་གཞུག་ལ་དེ་ཕུལ་ཆོག་པ་ཞུ་ཟེར་དེ་ཞུ་ཡིན།